ཆེན་གླིང་བྱང་ཆེན་དུ་སྒྲིག་འཛུགས་ཀྱིས་བགྲོ་གླེང་ཆེན་མོ་ཚུགས་མཁན་ཆིག་སྒྲིལ་བསྐྱངས་ཡིན། རྒན་གཙོ་སྐྱོང་མཁན་ཟུར་མཆོག་དང་དཔལ་ལྡན་སྤྱི་འཐུས་རྣམ་པ་བརྒྱུད་སྐུལ་གནང་བ་ཡིན། གཞན་ཡང་བགྲོ་གླེང་ལ་མཉམ་ཞུགས་གནང་མཁན་ཆོས་ལུགས་དགེ་རྒན་ཡོངས་ལ་གུས་ཕྱག་དང་བཅས་ཏེ་ངའི་བརྗོད་གཞི་དེ་མདོར་བསྡུས་ཙམ་ཞིག་ཞུ་རྒྱུ་མ་བརྗེད་ཟེར་འབོད་སྐུལ་བྱེད་ཀྱི་ཡིན། ངའི་བརྗོད་གཞི་དེ་ག་རེ་ཆགས་བསྡད་འདུག་ཟེར་ན་དབུ་མ་རྩ་བའི་ཤེས་རབ་ཀྱི་ལས་གཞི་བདུན་པ། སྐྱེ་གནས་ཀྱི་སྲོག་དང་བ་སོགས་ཆགས་བསྡད་འདུག་དེ་ཡིན་ཙང་ཐོག་མའི་རྒྱུ་མཚན་གསུམ་འདྲ་པོ་ཅིག་ཐོག་ནས་མར་བཤད་ཡིན། གཞུང་དངོས་གཞི་གི་ཚིག་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རྒྱ་ཡིག་གསུང་རབ་དགོངས་པ་ཇི་ལྟར་འགྲེལ་གྱི་ཚིག་དང་། དབུ་མ་རིགས་ཚོགས་དྲུག་སོ་སོ་ཡི་བརྗོད་བྱ་གང་ཡིན་སྙིང་ཐིག་དང་རྟོགས་པ་གྱི་བརྗོད་བྱ་གཏན་ལ་ཕབ་པ་ཟེར། འོ་གསུངས་དགོས་རེད་འདུག་ཟེར་ནས་ཞུས་ཡོད། ད་ཐོག་མ་དེ་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རྒྱ་ཡིག་གསུང་རབ་ཀྱི་དགོངས་པ་ཇི་ལྟར་འགྲེལ་གྱི་ཚིག་དེ་ལ། དབུ་མ་རྩ་བའི་འགྲེལ་པ་དེ་ལ་རྣམ་གཞག་ལོ་ཙཱ་བ་མཛད་པའི་དེའི་ནང་འགྲེལ་པའི་ཐེག་པའི་ཆེད་ནས་ག་རེ་གསུངས་འདུག་ཟེར་བ་འོ་དེ། བདག་ཉིད་ཆེན་པོ་སློབ་དཔོན་ཆེན་པོ་མཛད་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་བསྟན་བཅོས་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་གསལ་བར་བཤད་པ་དང་འབྲས་བུ་གསང་བ་བདེ་ཆེན་གྱི་གསལ་བར་བཤད་པ་དང་དེ་ཉིད་དོན་གཅིག་ཏུ་སྟོན་པ་ཟེར་ནས་དེ་གསུངས་དགོས་ནས་དྲན་པའི་དང་པོ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་གསལ་བར་བཤད་པ་དེ་ལ། ལྟ་བ་གཙོ་བོ་བསྟན་པ་ལ་དབུ་མ་རིགས་ཚོགས་ལྔ་དང་སྤྱོད་པ་གཙོ་བོ་བསྟན་པ་ལ། དེ་ནས་བརྒྱད་པ་དང་བར་མ་དང་བསྡུས་པ་རིམ་པ་དེ་བྱང་ཆུབ་ཀྱི་ཚོགས་དང་མདོ་ཀུན་ལས་བཏུས་པ་དང་དེ་ནས་བཤེས་པའི་སྤྲིངས་གསུམ་གྱི་བརྟག་དཔྱད་ཆ་མཉམ་པ་བསྟན་པ་ལ་དེ་ནས་འབྲས་བུ་ལ་རྣམ་གཞག་རིན་པོ་ཆེ་གསུམ་ཟེར། འོ་དེ་ད་ལྟ་ག་ཟེར་ནས་འགྲེལ་པ་དེའི་ནང་དེ་འདྲ་ཅིག་ཟེར་གྱི་འདུག་དེ་ནས་རྒྱ་གར་ལ་ལོ་ཙཱ་བ་ཆེན་པོ་ཆེ་བ་ཡིན་ན་རྩ་ཤེ་ཊཱིཀ་ཆེན་ལ་མགོན་པོ་འདིས་རྒྱུ་བ་སྤྱོད་པ་ལ་སོགས་པ་རིག་པའི་གནས་ཐུན་མོང་བ་དང་བ་ཅིག་དེ་ནས་ནང་རིག་པ་ལ་ཡང་ལྔ་དང་ཕ་རོལ་ཏུ་ཕྱིན་པ་ཐེག་པ་གང་དུ་མཛད། དེ་ནས་ཟབ་མོ་དབུ་མའི་ལམ་ངེས་པའི་ལམ། ག་ཟེར་ན་ངེས་པའི་དོན་ལམ་དུ་གྲུབ་པ་དེ་ལ། མདོ་ཀུན་ལས་བཏུས་པ་ནང་ནས་དེ་ནས་ཤེར་ཕྱིན་དགོངས་པ་དང་བྱང་སེམས་ཀྱི་སྡེ་སྣོད་ལ་སོགས་པ་མང་དུ་མཛད་ནས། ལམ་གྱི་སྒོ་ནས་གྲུབ་པ་དེ་གཅིག་དེ་ནས་རིགས་པའི་སྒོ་ནས་གྲུབ་པ་དེ་ལ་དབུ་མ་རིགས་ཚོགས་དྲུག་གི་སྒོ་ནས་དེ་ནས་རིགས་པའི་སྒོ་ནས་གཏན་ལ་ཕབ་པ་དེ་འདྲ་ཅིག་གསུངས་འགྲོ་དེ་གཅིག་ད་དེ་ནས་དེའི་མཛད་པའི་རིགས་ཚོགས་དྲུག་སོ་སོའི་བརྗོད་བྱ་སྙིང་ཐིག་གང་ཡིན་ཟེར་བ་ཡིན་ན། ད་དེ་ནས་མར་རྒྱས་པ་ཆེན་པོ་བ་ཞིག་ད་ཐ་མ་ལ་མདོ་སྡེ་འདྲ་པོ་ཅིག་ག་རེ་ཡིན་ཟེར་བ་ཡིན་ན། རང་སྡེ་ག་ཟེར་ནས་རང་བཞིན་གྱིས་འདུས་པ་སྨྲ་བ་རྣམས་ཀྱིས་དེ་ནས་དངོས་པོ་ཨ་ནི་རང་བཞིན་གྱིས་གྲུབ་པ་སྟོན་པའི་བསྒྲུབ་བྱ་བདེན་གྲུབ་འགོག་པ་ལ་དབུ་མ་རྩ་བ་ཤེས་རབ་དང་། དེའི་སྒྲུབ་བྱེད་རྟོག་གེའི་ཚིག་དོན་16་འགོག་པ་ལ་དེ་ནས་ཞིབ་མོ་རྣམ་འཐག་དེ་གཅིག་དེ་ནས་རང་བཞིན་མེད་པ་སྨྲ་བ་ལ་དགག་སྒྲུབ་དང་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་བདེན་པར་བསྟན་པ་དེ་ལ་རྩོད་ཟློག་དང་། ཕྱི་ནང་དོན་དམ་པར་མེད་ཅིང་ཐ་སྙད་དུ་ཡོད་པར་བསྟན་པ་དེ་ལ་སྟོང་ཉིད་བདེན་བཞི་པ་གཅིག་དེ་ནས་རང་བཞིན་མེད་པ་རྟོགས་མ་ཐུབ་ཀྱི་སྒོ་ནས་འཁོར་བ་ལས་གྲོལ་ནས་བསྟན་པ་དེ་ལ་རིགས་པ་དྲུག་ཅུ་པ་དང་། ཐེག་པ་ཆེ་ཆུང་གི་ལམ་གང་ལ་ཞུགས་པ་ཞུགས་ན་ཡང་། ཐར་པ་ཐོབ་པར་བྱེད་པ་ལ་གང་ཟག་གི་ཆོས་ལ་རང་བཞིན་མེད་པ་རྟོགས་དགོས་པ་བསྟན་པ་དེ་ལ་དབུ་མ་རིན་ཆེན་ཕྲེང་བ་ཟེར། མདོ་ནས་ནི་རྩ་ཤེ་ཊཱིཀ་ཆེན་ལས་གསུངས་པ་ནང་བཞིན་བྱས་ཏེ་ཡོད་མེད་ཀྱི་མཐའ་སྤོང་གི་རྟེན་འབྱུང་གི་ཐིག་པ་རྣམ་གཉིས་བསྟན་པའི་ཆ་ནས་དབུ་མ་རིགས་ཚོགས་དང་པོ་བཞི་དང་། དེ་ནས་མཐའ་བྲལ་རྟོགས་པའི་ལམ་གྱིས་འཁོར་བ་ལས་གྲོལ་ཚུལ་གཙོ་བོ་བསྟན་པ་ལ་ཨ་ནི་རིགས་པ་དྲུག་ཅུ་པ་དང་རིན་ཆེན་ཕྲེང་བ་གཉིས་ཟེར། འོ་དེ་བར་དུ་ད་རིགས་ཚོགས་དྲུག་སོ་སོ་གི་ཨ་ནི་བརྗོད་བྱ་སྙིང་ཐིག་འདྲ་པོ་བྱས་ནས་དེ་འདྲ་བྱས་བྱས། དེ་ནས་བཀོད་པ་གྱི་བརྗོད་བྱ་གཏན་ལ་ཕབ་པ་དེ་ལ་ག་རེ་ཆགས་ཀྱི་ཡོད་འདུག་ཟེར་ཏེ་ད། དབུ་མ་དེའི་ཆེད་རང་བཞིན་འདུས་པ་སྐྱེ་གནས་ཀྱི་ཚོགས་བརྟག་པ་དེ་ལ་དེའང་གཙོ་བོ་ད་ལྟ་རྩ་བ་ཤེས་རབ་གནས་སྐབས་སུ་ག་རེ་གསུངས་འདུག་ཟེར་བ་དེ་དེ་ནས་ད་ལྟ་ང་ཆེ་བ་ག་རེ་ཚང་ཞིག་བྱས་གནང་བ་དེ་ནི་རང་བཞིན་འདུས་རང་བཞིན་མེད་པ་གཏན་ལ་ཕབ་ཚུལ་བྱས་ན་དེ་དག་ལས་འཕྲོས་པའི་དོགས་པའི་གནས་འཆད་པ་ཞེས་གསུངས་ཤིང་ད། ད་ལྟ་ཚང་ཞིག་དེའི་ནང་ནས་ཨ་ནི་ག་རེ་ཟེར་ན་འགྲེལ་པ་བུདྡྷ་པཱ་ལིའི་བཀའ་དང་དེ་ནས་ཤེས་རབ་སྒྲོན་མེ་དང་དེ་ནས་ཚིག་གསལ་དེ་ཚོ་ཡོངས་སུ་རྫོགས་པ་ནས་ག་རེ་ཟེར་ན་དངོས་པོ་སྨྲ་བ་རྣམས་ཀྱིས་འདུས་བྱས་རང་བཞིན་གྱིས་ཡོད་དེ་དེ་དག་གི་ཚིག་ནི་སྐྱེ་གནས་ཀྱི་ཚོགས་ལ་སོགས་པ་རང་བཞིན་གྱིས་ཡོད་པའི་ཕྱིར་རོ་ཟེར། འོ་དེ་ཕྱོགས་སྔ་མའི་འདོད་པ་བཀག་ནས་བཀོད་ནས་དེ་ནས་ཕར་བཀག་པའི་ཆོས་དེ་ལ་དེ་ནས་སྐྱེ་གནས་ཀྱི་ཚོགས་བརྟག་པ་ཟེར། འོ་དེ་མ་འཁྲུལ་སྤོང་ཚང་ཞིག་འདྲ་པོ་ཅིག་དེ་འོ་ཆ་ཚང་དེ་རིང་འདྲ་པོ་ཅིག་དེ་འདྲ་པོ་ཅིག་འདྲ་པོ་དེ་ཅིག་དེ་ནས་རང་བཞིན་འདི་ཡི་རང་བཞིན་མེད་པ་ཇི་ལྟར་སྒྲུབ་པའི་ཚུལ་དེ་ལ་རྩ་བའི་ག་རེ་ཟེར་ན་དབུ་མ་རྩ་བ་ཤེས་རབ་དེ་གི་ག་རེ་ཟེར་བ་འདི་དངོས་པོ་ངོ་མ་རྣམས་ཀྱིས་བསྒྲུབ་བྱ་བདེན་གཉིས་འགོག་པ་དེ་ལ་ག་རེ་འདུག་ཟེར་འོང་གི་ཆོས་དང་གང་ཟག་གཉིས་ལ་ནི་སོ་སོར་ཕྱེ་ནས་དགག་པ་གཅིག་དང་ཆོས་དང་གང་ཟག་གཉིས་སོ་སོ་ལ་མ་ཕྱེ་ནས་དགག་པ་ཟེར་གྱི་ཚིག་གཉིས་འདྲ་པོ་འདུག་ཅེས་དེ་ཙང་ད་ག་ལ་རང་བཞིན་12་པ་མན་ཆད་ཀྱི་ཆོས་དང་གང་ཟག་གི་བདག་མེད་པ་གཉིས་ནི་སོ་སོ་ནས་ཕྱེ་ནས་བསྟན་པ་འདྲ་པོ་ཅིག་དེ་ཅིག་དེའི་ནང་ནས་ད་རང་བཞིན་དང་པོའི་གནས་སྐབས་སུ་གང་ཟག་གི་ཆོས་ཀྱི་བདག་མེད་པ་མདོ་བསྟན་པ་དང་རང་བཞིན་གཉིས་པའི་གནས་སྐབས་སུ་གང་ཟག་གི་བདག་མེད་མདོ་བསྟན་པ་དེ་ཅིག་དེ་ནས་རང་བཞིན་དང་པོའི་གནས་སྐབས་སུ་ཆོས་ཀྱི་བདག་མེད་མདོ་བསྟན་པ་དེ་ཉིད་ཨ་ནི་རྒྱས་པར་བཤད་པ་ལ། རང་བཞིན་གསུམ་པ་སྐབས་སུ་ག་རེ་ཟེར་བ་འདི་ཕུང་པོ་བརྟག་པ་དང་རང་བཞིན་བཞི་པའི་གནས་སྐབས་སུ་ཕུང་པོ་དང་རང་བཞིན་ལྔ་པའི་གནས་སྐབས་སུ་ཁམས་བརྟག་པ་གསུངས་པའི་གི་དེ་ཉིད་རྒྱས་པར་བཤད་པ་དང་། དེ་ནས་ཕུང་ཁམས་སྐྱེ་མཆེད་རང་བཞིན་གྱིས་ཡོད་པའི་སྒྲུབ་བྱེད་དགག་པ་དེ་ལ་དེ་དག་གི་རྟེན་ཨ་ནི་སྟོན་པ་ཀུན་ནས་ཉོན་མོངས་པ་དགག་པ་དེ་ལ་རང་བཞིན་གྲུབ་པ་ཉེར་ཁྱབ་དང་ཁྱབ་པ་བརྟག་པ་དེ་བཞིན། དེ་དག་འདུས་བྱས་སུ་ཚད་མར་བྱེད་པའི་མཚན་ཉིད། ག་རེ་ཟེར་བ་འདི་སྐྱེ་གནས་འཇུག་སོགས་ཀྱི་དགག་པ་ལ་ཨ་ནི་ག་རེ་ཟེར་བ་འདི་རང་བཞིན་འདུས་པ་སྐྱེ་གནས་འཇུག་སོགས་བརྟག་པ་དེ་བཞིན། དེ་དག་གི་རྒྱུ་ལས་དང་བྱེད་པ་པོ་རང་བཞིན་གྱིས་ཡོད་པ་དགག་པ་ལ་ ཨ་ནི་རང་བཞིན་བརྒྱད་པ་ཨ་ནི་ལས་དང་ཞེན་པ་མི་རྟག་པ་ཞེས་པ་ད་དེ་འདྲ་ཅིག་གི་སྒོ་ནས། རང་བཞིན་ལྡན་མིན་གནས་སྐབས་སུ་དེའི་ནང་ནས་ད་རང་བཞིན་ལྡན་མིན་གནས་སྐབས་སུ་གཙོ་བོ་ཕུང་ཁམས་སྐྱེ་མཆེད་དེ་ཉིད་ག་ཟེར་ན་རང་བཞིན་ཅན་གྱི་འདུ་ཤེས་དེ་ནི་འདུ་ཤེས་ཀྱི་མཚན་ཉིད། འདུ་ཤེས་ཀྱི་མཚན་མ་ཅན་གྱི་མཚན་ཉིད་སྐྱེ་གནས་འཇུག་གསུམ་རང་བཞིན་བརྒྱད་པ་འོ་དེ་དགག་པའི་ཆ་ནས་ད་རང་བཞིན་ལྡན་མིན་སྐབས་སུ་བརྗོད་བྱ་དེ་དེ་ཡིན་ས་རེད། ད་དེའི་དགག་པ་ག་རེ་ཟེར་བ་དེ་ད་དགག་པ་དེ་ག་རེ་ཟེར་དགག་འདུག་ཟེར་བ་དེ་ཐོག་མ་དེ་ལ་འདུ་ཤེས་ཀྱི་མཚན་ཉིད་རང་བཞིན་གྱིས་གྲུབ་པ་དགག་པ་དང་དེའི་བདེན་པ་བཞི་རང་བཞིན་གྱིས་གྲུབ་པ་ཁེགས་པ་དེ་མ་གཏོགས་དེ་དག་བཀག་པ་མི་འདུག་ལུང་དང་འགལ་བ་མང་བ་གསུངས་ཀྱིས། ད་དང་པོ་འདུ་ཤེས་ཀྱི་མཚན་ཉིད་རང་བཞིན་དགག་པ་དེ་ལ་སྤྱི་དགག་པ་དང་ཁྱད་པར་དགག་པ་གཉིས་ཀྱི། སྤྱི་དགག་པ་དེ་ལ་ད་རང་བཞིན་ལྡན་མིན་གནས་སྐབས་སུ་རིགས་པ་ཚད་བསྡུས་པ་ཡིན་ན་ག་རེ་ཆགས་འདུག་ཟེར་ཏེ་རིགས་པ་ཁྱད་གཞི་ལ་མ་བྱེད་དགོས་ནས་བཀག་ཟེར་ན་རང་བཞིན་དུ་བསྟན་ཙང་ད་ད་ལྟ་རིགས་པ་ཁྱད་གཞི་དེ་ག་རེ་ཆགས་འདུག་ཟེར་འོང་དུས་སྐྱེ་གནས་འཇུག་གསུམ་དེ་ཐུན་མོང་མིན་པའི་རིགས་པ་གསུམ་དང་། ཨ་ནི་དེ་ནས་སོ་སོར་དགག་པ་དེ་ལ་སྐྱེ་བ་དགག་པའི་རིགས་པ་གསུམ་དང་། འགག་པ་དགག་གནས་པ་དགག་པའི་རིགས་པ་གསུམ་དང་། དེ་ནས་འཇིག་པ་དགག་པའི་རིགས་པ་དེ་ལ་ལྔ་ཟེར། འོ་བྱས་ཏེ་ད་ཐུན་མོང་མིན་པ་ལ་རིགས་པ་དེ་ལ་ག་རེ་ཟེར་བ་དེ་རིགས་པ་ཁྱད་གཞི་ལ་མ་བྱེད་པ་དེ་ད་རྩ་བ་རིགས་ལས་བརྩོན་པ་བྱ་ཡིན་ཏེ་ད་དེ་དེ་ཚེ་ཞེ་དྲག་མེད་པ་སང་ནི་རིགས་ལས་ཞིབ་མོ་དགོས་པ་ཅིག་ད་གསུམ་པ་ད་དེ་དག་ལ་ནི་ག་རེ་ཟེར་བ་དེ་འཁྲུལ་པའི་དོགས་པ་བཅད་པ་དེའི་ཐོག་དེ་ཁོ་ལ་མ་མི་བྱ་ནི་འཇོག་གི་འགྲོ་སོང་ཙམ་མི་བྱེད་ནི། ད་དེ་ལ་མ་ནི་ག་རེ་ཟེར་གི་རྩ་བའི་གི་དེ་དག་འཁྲུལ་པའི་དོགས་པ་ཅུང་ཟད་བཅད་པ་དེ་ལ་སྡེ་ཚན་བཞིའི་སྒོ་ནས་ཞུས་ཡོད། བྱེ་བྲག་མིང་གི་སྐྱེ་གནས་འཇུག་གསུམ་འཇོག་ཚུལ་གཅིག་ཡིན་དང་། ཨ་ནི་ག་རེ་ཟེར་བ་དེ་མི་རྟག་པ་ཕྲ་རགས་ཡི་སྐོར་གཅིག་དང་། ལུགས་འདི་ལ་རྟག་འཛིན་ལྷན་སྐྱེས་ཡོད་མེད་ཀྱི་སྐོར་གཅིག་དང་། དེ་ནས་བཞི་པ་དངོས་པོ་སྒྲུབ་ཚུལ་གྱི་སྐོར་ཟེར་ཏེ་འོ་དེ་སྡེ་ཚན་བཞིའི་སྒོ་ནས་ཞུས་ཡོད། ད་ག་ལ་བྱེ་བྲག་སྨྲ་བའི་ལུགས་ལ་སྐྱེ་གནས་འཇུག་གསུམ་འཇོག་ཚུལ་ཟེར་ཡ་དེ་ལ་མཁས་པའི་གསུང་སྟངས་ལ་བྱེ་བྲག་མིང་གི་སྐྱེ་གནས་འཇུག་གསུམ་དེ་རིམ་བྱས་ནས་ཡོད་རེད་ཟེར་ཡ་གཅིག་དང་། སྐྱེ་གནས་འཇུག་གསུམ་དེ་དེའི་གཅིག་ཀྱང་ཨ་ནི་དེ་དག་གི་བྱ་བ་དེ་རིམ་བྱས་རེད་ཟེར་ཡ་དེ་གསུང་སྟངས་གཉིས་དེ་བྱ་བ་དེ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་དེ་བྱས་པ་ཡིན་ན་བྱེ་བྲག་ཏུ་སྨྲ་བ་ནི་སྐྱེས་ཟིན་པའི་གནས་པའི་བྱ་བ་དེ་དེའི་འོག་ཏུ་འཇིག་པ་འདི་འདོད་དོ་ཟེར། དེ་ལ་བརྟེན་ནས་བྱེ་བྲག་སྨྲ་བའི་སྐྱེ་གནས་འཇུག་གསུམ་དེ་ཨ་ནི་རིམ་གྱིས་གྲུབ་པ་འདོད་པ་རེད་ཟེར་གསུང་སྟངས་གཅིག་དང་། རྩ་ཤེ་ཊིཀ་ཆེན་ལ་བྱས་པ་ཡིན་ན་བྱེ་བྲག་སྨྲ་བ་གཟུགས་ལ་སོགས་པ་མཚན་གཞི་དངོས་པོ་རྣམས་ལ་མཚན་གཞི། མཚན་ཉིད་ཨ་ནི་གཞི་དེའི་གཅིག་ཀྱང་ཟེར་བ་དེ་དེ་ནས་མཚན་གཞི་དེའི་སྟེང་ལ་ནི་ག་རེ་ཟེར་ན་སྐྱེ་གནས་འཇུག་གསུམ་དེ་དེའི་གཅིག་རེད་དེ་དེ་དག་གི་བྱ་བ་རིམ་གྱིས་གྲུབ་པ་རེད་ཟེར། འོ་དེ་འདྲ་ལ་སོང་ནས་ག་ན་སྐྱེ་གནས་འཇུག་གསུམ་དེ་རིམ་གྱིས་གྲུབ་རེད་རིམ་གྱིས་ཡོད་རེད་ཟེར་ཡ་གཅིག་དང་། སྐྱེ་གནས་འཇུག་གསུམ་དེ་དེའི་གཅིག་ལ་གྲུབ་པ་རེད་འདི་ཚོ་གཉིས་ནང་ནས་ད་མཁས་པའི་གསུང་སྟངས་གཅིག་བྱས་པ་ཡིན་ན་ང་ཚོ་སྐྱེ་གནས་འཇུག་གསུམ་དེ་རིམ་གྱིས་འདོད་མཁན་དེ་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ཡིན་པ་དང་། སྐྱེ་གནས་འཇུག་གསུམ་དེ་དེའི་གཅིག་དང་དེ་དག་གི་བྱ་བ་ཨ་ནི་དེའི་གཅིག་པ་རེད་ཟེར་ཏེ། རིམ་གྱིས་རེད་ཟེར་ཏེ། གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་རེད་ཟེར་ཏེ། ད་ལྟ་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ལ་ཁུངས་སུ་བྱེད་ཡ་དེ་ད་ལྟ་སོར་ཕྲེང་ནང་ནས་ག་རེ་འདུག་ཟེར་ཏེ་སོ་ཐར་སྡོམ་པ་དང་དེའི་ག་རེ་ཟེར་བ་དེ་སྡོམ་པའི་མཚན་ཉིད་སྐྱེ་གནས་འཇུག་གསུམ་བཞེད་དེ་སྡོམ་པའི་ལྷན་ཅིག་བྱུང་བའི་རྐྱེན་ཡོད་པ་སོགས་དང་དེ་དག་ལ་བརྟེན་ནས་དེ་ནས་སྐྱེ་གནས་འཇུག་གསུམ་རིམ་གྱིས་ཡིན་པ་དང་དེ་དག་གི་བྱ་བ་དེ་འོ་དེ་ག་རེ་ཟེར་ནས་རིམ་གྱིས་ཡིན་པ་རེད་ཟེར་ཏེ་ཁུངས་ཅི་ཟེར་ཏེ་དེ་འདྲ་རང་མ་ཡིན་ས་ས་རུ་གོ་ཅི་འདུག་དེས་ན་སྤྱིའི་ཆ་ནས་བྱེ་བྲག་སྨྲ་བའི་སྐྱེ་གནས་འཇུག་གསུམ་རིམ་གྱིས་དག་པ་ཡིན་ན་དེའི་ཆེད་དུ་འདོད་པ་རེད་ཟེར་བ་ཡིན་ན། རིམ་གྱིས་ནི་འདོད་པ་རེད་ཟེར་བ་ལ་མི་སྲིད་པ་དེ་གང་ཡིན་ཟེར་བ་ཡིན་ན། ད་ལྟ་འདིའི་ཐད་ལ་ནི་བཅོམ་ལྡན་ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མེའི་ཁྲོད་ནས་བཤད་པ་ཡིན་ན། བྱེ་བྲག་སྨྲ་བའི་ལུགས་ཀྱིས་དེ་ནི་སྐྱེ་བ་དང་གནས་པ་དང་འགག་པ་དང་དེ་ནི་འཇིག་འགག་པ་དང་འཇིག་པའི་མཚན་ཉིད་རེ་རེ་ནས་བཤད་ནས་ཐ་མ་ལ་ག་རེ་འདུག་ཟེར་བ་འདི་དེ་ནི་སྐྱེ་བ་ལ་སོགས་པ་དག་རིམ་གྱིས་འབྱུང་བ་ཉིད་འདུས་བྱས་ལ་འཁྲུལ་བ་མེད་པའི་ཕྱིར་རོ་ཟེར། ཟེར་ན་འདི་བྱ་བ་འདི་སྐྱེ་བ་དང་ནི་ག་རེ་ཟེར་བ་དེ་འཇིག་པ་དང་གནས་པ་ལ་སོགས་པ་དེ་ནི་རིམ་གྱིས་གྲུབ་པ་དེ་ཚོ་འདུས་བྱས་ལ་འཁྲུལ་བ་མེད་པ་རེད་ཟེར། སྤྱིའི་ཆ་ནས་བྱེ་བྲག་སྨྲ་བའི་སྐྱེ་གནས་འཇུག་གསུམ་དུ་རིམ་གྱིས་དང་དེ་གཅིག་ཉིད་ཀྱི་ནང་ནས་ད་ནི་ག་རེ་ཟེར་ནི་རིམ་གྱིས་དུ་འདོད་པ་དེ་འོ་ཞེས་པ་ནོར་དེ་ག་རེ་ཟེར་བ་དེ་ད་ནི་དེ་འདྲ་ཅིག་མིན་འགྲོ་བསམ་ས་རུ་གོ་ཅི། ད་དེ་འདྲ་ཅིག་ཡིན་ན་ད་དེ་ལ་དོགས་པ་ག་རེ་ཡོང་འདུག་ཟེར་བ་འདི་བྱེ་བྲག་སྨྲ་བའི་སྐྱེ་གནས་འཇུག་གསུམ་དེ་རིམ་གྱིས་འདོད་པ་ཡིན་ན། ཨ་ནི་བྱེ་བྲག་སྨྲ་བའི་མི་རྟག་པ་དེ་རྟོགས་པ་དེ་ཐུབ་མ་རེད། མི་རྟག་པ་རྟོགས་པ་ལ་ཨ་ནི་རང་དེ་ཙམ་ནས་འཇིག་གི་བདག་ཉིད་དེ་རྟོགས་དགོས་རེད། དེ་རྟོགས་པ་ཡིན་ན་དང་པོ་སྐྱེ་བ་དེ་ནས་ཐ་མ་འཇིག་ཟེར་ཡ་གི་དོགས་པ་དེ་ཡོང་མི་འདུག་ཨ་ཟེར། འོ་ན་དེ་འདྲའི་དོགས་པ་ཞིག་བཏང་བ་དེ་ལ་བརྟེན་ནས་དེ་ནས་བྱེ་བྲག་སྨྲ་བ་མི་རྟག་པ་རྟོགས་མ་རེད་ཟེར་བ་ཡིན་ན། དེ་ནས་རྒྱལ་སྲས་ཀྱི་ཐེག་ཆེན་དགོངས་འགྲེལ་ནས་ག་རེ་གསུངས་འདུག་ཟེར་བ་ནི། དེ་ལྟར་ན་བྱེ་བྲག་ཏུ་སྨྲ་བ་དང་མདོ་སྡེ་པ་ལ་སོགས་ཟག་བཅས་ཀྱི་ཕུང་པོ་བདེན་སྟོང་དུ་རྟོགས་པ་དག་པར་བྱེད་དེ། མི་རྟག་པ་དང་དེ་དག་སོགས་རྟོགས་པའི་ཕྱིར་རོ་ཟེར། འོ་དེ་འདྲའི་ཕྱིར་སོང་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་མི་རྟག་པ་དང་དེ་དག་ལ་སོགས་པ་རྟོགས་པ་གསུངས་འདུག་ཟེར་བ་ཡིན་ན། ད་ལྟ་ང་ཚོ་བསམ་གཏན་བྱས་པ་ཡིན་ན། བྱེ་བྲག་སྨྲ་བ་སྤྱིའི་ཆ་ནས་བྱེ་བྲག་སྨྲ་བ་དེ་གི་སྐྱེ་གནས་འཇུག་གསུམ་རིམ་གྱིས་གྲུབ་པ་དང་། དེའང་ཨ་ནི་སྤྱིའི་ཆ་ནས་བྱེ་བྲག་སྨྲ་བ་དེ་གིས་ཨ་ནི་མི་རྟག་པ་དེ་མ་རྟོགས་ཟེར། ད་ནང་གསེས་ལ་ག་རེ་ཡོད་རེད་ཟེར་དུས་དེ་ནི་བྱེ་བྲག་སྨྲ་བ་ནང་གསེས་ལ་ཡང་ཨ་ནི་མི་རྟག་པ་རྟོགས་པ་ལ་སོགས་པ་ཡོད། འོ་ད་དེ་ཚོ་ལ་ག་རེ་ཟེར་བ་དེ་ནི་མི་རྟག་པ་རྟོགས་པ་ཙམ་གྱིས་ཕུང་པོ་བདེན་མེད་ལ་སོགས་པ་རྟོགས་མི་དགོས་པ་དེ་དེ་ཙམ་ལ་དགོངས་ནས་གསུངས་པ་རེད་ཟེར་བ་དེ་དེ་རིགས་ཤིག་ག་རེ་ཟེར་བ་དེ་དགོངས་པ་དྲན་ནས་འགྲོ་ཡིན་པའི་བསམ་ཚུལ་འདྲ་པོ་ཅིག་བསྟན་འདུག་དེ་ཞིག་དེ་ནས་ཨ་ནི་བྱེ་བྲག་སྨྲ་བ་ལ་ལྷག་པ་དེ་ག་རེ་འདུག་ཟེར་ཏེ། ད་གནས་མ་བུ་སྡེ་པ་རྟོགས་པ་ཡིན་ན་གང་ཟག་དག་པ་དེ་ཨ་ནི་ག་རེ་ཟེར་བ་དེ་མི་རྟག་པ་མ་རྟོགས་པ་འདོད་དགོས་འདུག་དེ་གང་ཡིན་ཟེར་བ་ཡིན་ན། ད་ལྟ་ང་ཚོ་ཐུན་མོང་འཇུག་པ་ལས་བྱས་པ་ཡིན་ན། ཁ་ཅིག་དེ་ནས་ཞི་གནས་རྟག་མི་རྟག་ལ་སོགས་བྱས་པའི་གང་ཟག་དེ་འདི་ཞིག་གི་གནས་སྐབས་སུ་གནས་མ་བུ་ཡི་སྡེ་པ་དེ་གིས་གང་ཟག་དག་པ་དེ་རྟག་མི་རྟག་གང་དང་བྱས་པའི་རིགས་རྫས་ཡོད་པ་འདོད་པ་སོང་། གང་ཟག་ཨ་ནི་མི་ རྟག་པ་དེ་བརྗེད་དུ་མེད་པ་ཅིག་ཁྱེར་ཡོང་དགོས་ཅིག་དེ་རེད། གཉིས་ལ་རང་དགོས་ཟེར་བ་དེ་ད་གཞི་ཤེས་བྱ་ཡི་ཆོས་ཚིག་བཤད་ཀྱི་ཁ་ཐུག་དེའི་ཁ་ཐུག་ལས་གཡོ་བ་ལ་སོགས་པ་ལྟ་ངན་ཅི་ཞིག་བཤད་འོང་དེ་རྟག་མི་རྟག་གང་ཡང་མ་ཡིན་པ་ཞེས་འདོད་མཁན་གྱི་སེམས་རེ་ཡོད་ཟེར་བ་དེ་གང་ཟག་ཡོད་པར་སྨྲ་བ་ཟེར་ནས་གསེར་ཕྲེང་གིས་གསུངས་པ་ཟེར། ད་དེའི་དགོངས་པ་བཀྲལ་བ་དེ་གང་ཟག་ཡོད་པར་སྨྲ་བ་ཟེར་ཡས་དེ་མཁས་པ་རྣམས་ཀྱིས་ག་རེ་འཇུག་དགོས་རེད་ཟེར་དེ་གནས་མ་བུ་སྡེ་པ་ལ་འཇུག་དགོས་རེད་ཟེར། དེ་ཙང་གནས་མ་བུ་སྡེ་པ་དེ་གང་ཟག་དེ་རྟག་མི་རྟག་གང་ཡང་མ་ཡིན་པ་དེ་འདུག་དེ་ཙང་དེ་གི་ལུགས་དེ་ལ་བྱས་པ་ཡིན་ན་ཨ་ནི་མི་རྟག་པ་དེ་ཚད་མས་རྟོགས་ཀྱི་མི་འདུག་ཟེར། འོ་ད་སྡེ་ཚན་དང་པོ་འདྲ་པོ་ཅིག་དེ་འདྲ་ཞིག་དེ་ཡིན། ད་དེ་ནས་སྡེ་ཚན་གཉིས་པ་སྐོར་ག་རེ་ཡོད་ཟེར་ན་ད་མི་རྟག་པ་ཕྲ་རགས་སྐོར་དེ་ཡིན། ད་དེ་ཀོ་ཞེ་དྲག་མི་འཐད་པ་ཞེ་དྲག་མིན་འདྲ་པོ་ཞིག་དེ་ཙང་དེ་ཀོ་ཨ་ནི་འཁྲུལ་བཤད་འདྲ་པོ་ཞིག་འདུག་པ་དེ་ཅིག་དེ་ནས་གསུམ་པ་དེ་ལ་ད་ལུགས་འདི་ལ། དབུ་མ་ཐལ་འགྱུར་གྱི་ལུགས་འདི་ལ་རྟག་གཅིག་གཉིས་གཅིག་ཡོད་དང་མེད་ཟེར་སྐད་ཆ་དེ་རེད། དེ་ཙང་ད་དེ་ལ་མཁས་པ་རྣམས་ཀྱི་བཞེད་ཚུལ་མི་འདྲ་བ་གཉིས། འོ་འདི་བྱས་པ་དེ་ད་མཁས་པའི་དབང་པོ་མདོ་སྔགས་རབ་འབྱམས་ཀྱི་སྐུ་ཚེ་ན་གྲགས་པ་བྱས་པ་ཡིན་ན་དབུ་མ་ཡི་ཕྱི་མཐའ་བཞི་གཉིས་ཀ་ལ་ག་རེ་ཡོད་རེད་ཟེར་ཏེ་དབུ་མ་ཐལ་འགྱུར་གྱི་ལུགས་འདི་ལ་རྟག་གཅིག་གཉིས་གཅིག་ཡོད་རེད་ཡོད་མ་རེད་ཟེར་བ་ཡིན་ན་རྟག་གཅིག་གཉིས་གཅིག་ཡོད་མ་རེད། རྟག་གཅིག་ལ་ཀུན་བརྟགས་འབའ་ཞིག་རེད་ཟེར་བ་དེ་གོང་གཉིས་ཀ་ལ་འདི་འདྲ་ཞིག་ཡོད་འདུག་དེ་ནས། གླིང་ཕྱིའི་རིམ་པ་སོ་སོ་དེ་གར་འགྲོ་དགོས་ཟེར་ཏེ། སྔ་མོ་ཇི་སྲིད་ཕྱིའི་རྒྱལ་མཚན་བྱ་བ་ཡིན་ན་ཕྱི་རྒྱལ་དེའི་ནང་ནས་ལུགས་འདི་ལ་རྟག་གཅིག་གཉིས་གཅིག་ཡོད་པ་དང་། དེ་བཞིན་དུ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་བྱ་བ་ཡིན་ན། ཆོས་མེད་ཀྱི་གླིང་ཕྱི་དེ་ལ་བརྟེན་ནས་ད་ལྟ་ག་ཟེར་ན་ལུགས་འདི་ལ་རྟག་གཅིག་གཉིས་གཅིག་ཡོད་པ་ནང་བཞིན་གསུངས་འདུག་དེ་ནས་མཁས་གྲུབ་རྗེ་བསྟན་པ་དར་རྒྱས་བྱ་བ་ཡིན་ན་དབུ་མའི་གཞུང་ལ་ད་ལྟ་རྟག་གཅིག་གཉིས་གཅིག་ཡོད་དང་མེད་ཟེར་ཡས་ཀྱི་ཚིག་ཁ་ཅིག་འཇུག་མ་སོང་། དེ་སྔོན་ཕྱི་མཐའ་བཞི་གཉིས་ཀ་ནས་རོབ་ཙམ་ཅིག་བལྟས་ཡིན་ན་ཚིག་ཁ་ཅིག་འཇུག་མ་སོང་ཟེར་བ་དེ་འདྲ་ཅིག་དེ་རེད། ད་ལུགས་འདི་ལ་རྟག་གཅིག་གཉིས་གཅིག་མེད་པ་ཡིན་ན། དེ་ནས་ག་རེ་ཟེར་བ་དེ་འཇམ་དབྱངས་བླ་མ་ཙོང་ཁ་པ་ཆེན་པོ་དྲང་ངེས་ལེགས་བཤད་སྙིང་པོ་ནས་སྔ་ཕྱི་ཕྱི་མཐའི་ཚེ་རྟག་གཅིག་གཉིས་གཅིག་ཡོད་པར་གསུངས་པ་དང་། ཨ་ནི་འཇུག་པའི་རྣམ་བཤད་ཡི་གནས་སྐབས་སུ་ག་རེ་འདུག་ཟེར་བ་དེ་གང་ཟག་རང་བྱུང་ཐུབ་པའི་རྫས་ཡོད་དུ་འཛིན་པ་ནི་གྲུབ་མཐའ་བློ་མ་སྦྱངས་པ་ལ་ཡང་ཡོད་མོད་ཀྱི། གང་ཟག་ཕུང་པོ་དང་མཚན་ཉིད་མེད་པའི་རང་བཞིན་དུ་ཡོད་པར་འཛིན་པ་ནི་གྲུབ་མཐའ་བློ་མ་སྦྱངས་པ་ལ་མེད་དོ། དེ་ལྟར་ན་ཐལ་འགྱུར་གྱི་ལྟ་བ་ལའང་གཉིས་སོ་ཟེར་བ་འདི་དེའི་ནང་དུ་ཐལ་འགྱུར་གྱི་ལྟ་བ་ལ་གཉིས་ཡོད་པ་ཅིག་གསུངས་འདུག་ཟེར་ནས་གཞི་གཅིག་དེ་བྱས། དེའོ་དེ་མ་ཐག་ལ་ག་རེ་འདུག་ཟེར་བ་འདི་དེ་ནས་ཐུན་མོང་མ་ཡིན་པའི་མ་རིག་པ་དང་འཇིག་ལྟ་དང་བདག་ལྟ་ལ་ནི་ཀུན་བརྟགས་སོ། སྐར་མ་3་བར་དུ་ཡང་ཇི་ལྟར་བརྗོད་དོ། ཐུན་མོང་མ་ཡིན་པའི་ཨ་ནི་མ་རིག་པ་དང་འཇིག་ལྟ་དང་ཀུན་བརྟགས་ལ། འཇིག་ལྟ་དང་མཐར་ལྟ་ལ་ཡང་ཀུན་བརྟགས་དང་ལྷན་ཅིག་གཉིས་ཀ་ཡིན་པར་ཤེས་པར་བྱ་ཞེས་འོ་དེ་ལ་བརྟེན་ནས་དེ་ནས་མཐར་ལྟ་དེ་ལ་ག་རེ་ཟེར་ཏེ་ལྷན་ཅིག་ཡོད་པ་སོང་ཙང་མཐར་ལྟ་ལ་ལྷན་ཅིག་ཡོད་པ་ཡིན་པ་སོང་ཙང་དེ་ནས་རྟག་གཅིག་ལ་ལྷན་ཅིག་ཡོད་དགོས་འདུག་གང་ཡིན་ཟེར་ན་མཐར་ལྟ་དེའི་དོན་བཞག་པ་འདི་ཨ་ནི་འཇིག་ལྟ་གཉིས་ཀྱི་བདག་ལ་ཡོད་ནས་རྟག་པ་གཏན་སྲིད་དུ་ལྟ་བ་དང་ཕྱི་མ་ཉིང་མཚམས་སྦྱོར་བ་གཉིས་ཡོད་པའི་ནང་ནས་ད་ཕྱི་མ་ཉིང་མཚམས་སྦྱོར་བ་ལྟ་བ་དེ་ལ་ཨ་ནི་ལྷན་ཅིག་ཡོད་པ་མི་འདུག་དེ་ནས་ཡིན་ཙང་རྟག་པ་གཏན་སྲིད་དུ་ལྟ་བ་དེ་ལ་ཡོད་དགོས་འདུག་ཟེར། འོ་དེ་རིགས་ཤིག་གསུངས་པ་ཡིན་ན་ད་ག་ད་འདི་ལ་རྒྱལ་པོ་རིན་པོ་ཆེ་དེ་ད་ལྟ་ཨ་ནི་ཚང་ཞུ་དེའི་ནང་ནས་བྱས་ཡོད། མདོར་ན་ག་འདྲ་ཞིག་ཟེར་རུང་དེ་ད་ལྟ་ཨ་ནི་ལེགས་བཤད་སྙིང་པོ་དང་སྔ་ཕྱི་ཕྱི་མཐའ་ལ་རྟག་གཅིག་ཡོད་པ་སོང་ཡ་དེ་གི་ལུགས་དེ་ལ་རྟག་གཅིག་གཉིས་གཅིག་ཡོད་པ་གྲུབ་འདུག་གང་ཡིན་ཟེར་ན་སྔ་ཕྱི་ཕྱི་མཐའ་གི་རྟག་གཅིག་དེ་ཨ་ནི་རྟག་གཅིག་མ་ཡིན་ཟེར་དེ་རྟག་གཅིག་མ་ཡིན་པ་སོང་དེ་ལ་ལྷན་ཅིག་ཡོད་པ་དེ་གི་ཨ་ནི་རྟག་གཅིག་ལ་ལྷན་ཅིག་ཡོད་པ་གྲུབ་འདུག་མི་འདུག་ཟེར་དེ་ཅིག་རེད། དེ་ནས་ག་རེ་ཟེར་ནི་ད་ལྟ་འཇིག་ལྟ་ཡི་མཚན་ཉིད་བཞག་ཡ་ཡིན་ཏེ་རྟག་ཆད་གཉིས་ཀྱི་རྟག་པ་ལྟ་བ་ཟེར་ཡ་དེ་རྟག་མི་རྟག་གཉིས་ཀྱི་རྟག་པ་ལ་གོ་དགོས་མི་འདུག་དེ་ད་ནི་ལྷག་པ་དང་ཆད་པ་གཉིས་ཀྱི་སྒོ་ནས་ལྷག་པ་ལྟ་བ་དགོས་ཙང་དེའི་ནང་གསེས་སུ་ལྷན་ཅིག་པ་ལ་འགལ་མི་འདུག་ཟེར། འོ་ད་དེ་འདྲའི་འདྲ་པོ་ཞིག་དེ་བྱས། དེ་ནས་སྡེ་ཚན་བཞི་པ་དེ་ནི་ད་ཞིག་པ་དངོས་པོའི་སྐོར་དེ་ད་ཞིག་པ་དངོས་པོའི་སྐོར་དེ་ལ་ད་ད་ལྟ་ས་བཅད་བྱས་པ་ཡིན་ནི་དེ་ནི་མ་བཞི་འདྲ་པོ་ཞིག་གི་སྒོ་ནས་ཨ་ནི་ཞིག་པ་དངོས་པོ་མི་གནས་པའི་ཤུགས་རྟོགས་པ་དང་དེ་ནས་ཞིག་པ་དངོས་པོ་སྒྲུབ་པའི་རྒྱུ་མཚན་དང་ཨ་ནི་ཞིག་པ་དངོས་པོ་རང་ལུགས་ཀྱི་སྒོ་ནས་སྒྲུབ་ཚུལ་དང་དེ་ལ་གཞི་བྱས་ཚད་མ་སྤོང་བ་དང་དེ་དག་ལ་ཞུགས་པའི་སྒྲུབ་པའི་ཁྱད་པར་ཟེར་ཡས་ཅིག་ད་མདོར་ན་ཞིག་པ་དངོས་པོ་མི་འཐད་པ་དེ་ག་རེ་རེད་འདུག་ཟེར་ཏེ་གྲུབ་མཐའ་སྨྲ་བའི་དབང་དུ་བྱས་པ་ཡིན་ན་མདོ་སྡེ་པ་དང་དབུ་མ་རང་རྒྱུད་པ་མན་ཆད་དེ་གས་ཨ་ནི་ཞིག་པ་དངོས་པོ་མི་འཐད་པ་དང་དེ་ནས་ག་རེ་ཟེར་བ་འདི་ད་བོད་གངས་ཅན་ལྗོངས་ན་ཡོངས་སུ་གྲགས་པའི་ཆོས་བརྒྱུད་ཆེན་པོ་བཞིའི་ནང་ནས་ཨ་ནི་དགེ་ལུགས་པ་མ་གཏོགས་ཨ་ནི་གཞན་པ་ཡོངས་སུ་རྫོགས་པ་ཞིག་པ་དངོས་མེད་དུ་འདོད་པ་དེ་འཇུ་མི་ཕམ་གྱི་དག་ཡིག་ཨ་ནི་ག་རེ་ཟེར་ནས་འཇིགས་བྲལ་དག་ཡིག་ཞལ་ལུང་དང་ཀརྨ་པ་མི་བསྐྱོད་རྡོ་རྗེ་གི་དག་བྱེད་གྲུབ་པའི་ཤིང་རྟ་དང་ཀུན་མཁྱེན་གོ་རམས་པའི་ཨ་ནི་ལྟ་བའི་ཤིང་རྟ་ཡོངས་སུ་རྫོགས་པ་ལ་ཨ་ནི་ཞིག་པ་དངོས་པོ་འཐད་པ་དེ་བཀག་ནས་འོ་ནི་ཞིག་པ་དངོས་པོ་སྒྲུབ་པའི་ཤུགས་ལ་འོ་དེ་གསུངས་འདུག་ཟེར་དེ་ཅིག་དེ་ནས་མ་ཨ་ནི་ག་རེ་ཟེར་ནས་ལུགས་འདིའི་ཞིག་པ་དངོས་པོ་སྒྲུབ་པའི་རྒྱུ་མཚན་གཙོ་བོ་ག་རེ་འདུག་ཟེར་ནས་ལས་འབྲས་ཀྱི་རྣམ་སྨིན་དང་ཆུད་མི་ཟ་བ་ལ་ངེས་པ་སྐྱེད་པར་བྱ་བའི་ཕྱིར་དུ་ཨ་ནི་ཞིག་པ་དངོས་པོ་སྒྲུབ་འདུག་ཟེར་ཡ་དེ་ནས་ལུགས་འདི་ལ་ཞིག་པ་དངོས་པོ་སྒྲུབ་པ་དེ་ཡང་ལས་འབྲས་ཀྱི་རྣམ་གཞག་བྱ་ས་མ་རག་ན་ཞིག་པ་དངོས་པོ་སྒྲུབ་པ་དེ་རིགས་ཅིག་ཏུ་མ་རེད་ཟེར་ཡ་དེ་མདོར་ན་ག་རེ་ཟེར་ན་ཞིག་པ་དངོས་པོ་ལ་བརྟེན་ནས་ཀྱང་ཨ་ནི་ལས་འབྲས་ཀྱི་འབྲེལ་བ་ཐེབས་རེད། ཡིན་ནའང་ཞིག་པ་དངོས་པོ་ཡི་ཐོག་ནས་ལས་འབྲས་ཀྱི་འབྲེལ་བ་གཅོད་དགོས་ཡ་དེ་གྲུབ་མཐའ་འོག་མ་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་གསལ་བར་བྱ་བའི་ཆེད་དུ་ཨ་ནི་ཞིག་པ་དངོས་པོའི་ཐོག་ནས་འབྲས་བུ་གཅོད་ཚུལ་དེ་གསུངས་ནས་དེའི་འོག་ལ་ཨ་ནི་འཇུག་པའི་རྣམ་བཤད་དུ་བྱས་པ་ཡིན་ན་ཀུན་གཞི་ཁས་མི་ལེན་པའི་བག་ཆགས་འཇོག་པའི་གཞི་འཐད་པ་ཞེས་པ་འདུག་ལ། ཀུན་གཞི་དེ་ལ་བག་ཆགས་འཇོག་ཚུལ་དེ་གསུངས་ནས་དེ་ནས་མ་ག་རེ་ཟེར་བ་འདི་ལས་འབྲས་ཀྱི་འབྲེལ་བ་དེ་ཟེར་ནས་བག་ཆགས་དེ་ལ་འཇོག་ཚུལ་དེ་མི་གསུངས་པ་མ་རེད་དེ། ག་རེ་ཟེར་བ་འདི་དེ་ནས་ག་རེ་ཟེར་བ་འདི་འཇུག་པའི་རྣམ་བཤད་དང་རྩ་ཤེ་ཊིཀ་ཆེན་གཉིས་ཀ་ནས་དེ་ལས་ཀྱི་འདུག་ཟེར། འོ་ད་དེ་རིགས་ཤིག་ཅིག་དེ་ནས་དེ་བ་ལ་ད་ཞིག་པ་དངོས་པོ་རང་ལུགས་ཀྱི་སྒོ་ནས་སྒྲུབ་པ་དེ་ཨ་ནི་ནུས་པ་དེ་ཅིག་དེ་ནས་དེ་བ་ལ་ཨ་ནི་ད་དཔྱད་པ་སྤོང་བ་དེ་ལ་ད་གཙོ་བོ་ག་རེ་འདུག་ཟེར་ཏེ་དེ་ནས། ཀུན་མཁྱེན་གོ་རམས་པ་གིས་ག་རེ་ཟེར་དེ་ད་ནི་ལྟ་བའི་ཤིང་རྟ་དུ་བྱས་པ་ཡིན་ན་དཔྱད་པ་བཞི་འདྲ་པོ་ཅིག་ད་ནི་རེ་རེ་ནས་ སྤྱན་ལྡན་རིན་པོ་ཆེ་དེ་ལས་ནི་དེ་ཡོད་དེ་ཞིག་ད་དེ་ལ་གཙོ་བོ་ཅིག་ག་རེ་དགོས་ཟེར་དུས་ད་ལྟ་འཇིག་པའི་རྣམ་ཤེས་རེད་བཞག་རྒྱུ་དེ། རང་དེ་གར་བཞག་སྟེ་དངོས་པོ་རང་བཞིན་གྱིས་གྲུབ་པ་གནས་པའི་ཕྱོགས་ལ་ཞི་བ་དངོས་པོ་མི་རང་དབང་ཟེར་ཏེ་ཚན་པ་བཞི་པ་འདྲ་པོ་ཞིག་གསུངས་པ་བཞིན་དེ་ལ་ག་རེ་ཟེར། ད་དེ་ཚོ་ཚོ། ཨ་ནི་ད་དྲི་བ། འུ་ཚོ་ར་མ། འདི་ཡིན། རྒན་གྱིས་ད་ལྟ་འདི་བཞི་པའི་སྐོར་ལ་བ། བཞི་པ་འདི་ནང་ལོགས་ལ་ད་ཕྱིན་ཆད་གསུང་ཆོས་ནང་ལོགས་ལ། ཨ་ནི་དགེ་བའི་བཞི་པ་ལ་བཞི་པ་དང་མི་དགེ་བའི་བཞི་པ་ལ་བཞི་པ། ཨ་ནི་འདིའི་ཡིག་ཆ་ཕལ་མོ་ཆེ་གིས་གསུངས་འདུག་ཨ་ནི་པཎ་ཆེན་གྱིས་ད་དགེ་བའི་བཞི་པ་དང་མི་དགེ་བའི་བཞི་པ་དེ་ལ་ཨ་ནི་ལུང་མ་བསྟན་ཡིན་པ་རེད། འདི་གསུང་ཚུལ་མི་འདྲ་བ་གཉིས་འདུག་གསུངས་བཞག་པ་དེ་ན་འདི་རེད་བཀོད་བཞག་ཨ་ནི་འདི་གསུང་དུས་ཙམ་པ་ནི། རྒན་གྱིས་ད་ལྟ་དེ་ཟེར་དུས་མ་མང་པོ་ཞིག་ཡོད་བསམ་གྱི་འདུག་ལ། དེ་ཡིན་དུས་ཙམ་པ་ད་དེ་འདྲའི་མི་འདུག་པ་ཡོང་ཡ་རེད། གནད་འགག་འདུག་དེ་ད་ག་རེ་ཡིན་ནམ་དེ་ད་ལྟ་དེ་ཡང་ན་རྒྱབ་རྟེན་གྱི་ལུང་ཁུངས་ཙམ་མ་འདྲ་བ་ཡོད་དབང་གིས་འགྲོ་ཡ་ཡང་རྒྱུ་མཚན་རིགས་པ་ཡོད་པ་དེ་མི་འདྲ་བ་དབང་གིས་རེད། ད་རྒྱབ་རྟེན་ལུང་ཁུངས་ཙམ་མི་འདྲ་བ་ཡིན་ན་དེ་ཁུངས་དེ་ག་རེ་ག་རེ་དྲངས་ཡོད་རེད། འོ་དང་པོ་ཞུ་བ་དེ་ཞུ་ཡིན། ད་ག་སོ་ང་ད་གསུང་ཆོས་ཀྱི་མཐའ་མ་ནས་ཁོ་ཡིན། ག་རེ་ཟེར་ན་ད་ག་ད་ཡིག་ཆ་མཁན་པོ་ཡིན་ཨ་ནི་བཞེད་པ་དེ་ཚིག་གསལ་ལ་ཨ་ནི་གང་གསལ་བ་དེ་སོ་སོ་གི་ག་ཟེར་ན་དེ་ཕ་གི་དགོངས་པ་ར་ཚད་ཙམ་ཁོ་ཡོད་མ་གཏོགས་མཐའ་གཅིག་གི་ཡིག་ཆ་གི་ག་ཟེར་བ་དེ་དགོངས་པ་འདི་རེད་ཟེར་ཏེ་གོང་འོག་ཡོངས་སུ་རྫོགས་པའི་ཅིག་བལྟ་མ་ཐུབ་ཟེར་ཙང་ཨ་ནི་བཤད་ཡག་གི་སྤོབས་པ་འདྲ་པོ་ཞིག་ཡོད་དགོས་འདུག་ཡིན་པ་ཡིན་ན་ད་ག་ད་ག་ཟེར་ན་བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དང་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་གཉིས་ཀ་གི་ད་ལྟ་དེ་བཞི་པ་དེ་ལ་ག་རེ་འཇོག་འདུག་ཟེར་བ་དེ། ལས་དེ་ལ་ནི་རྣམ་སྨིན་ཕྱུང་ཟིན་པའི་ཨ་ནི་ག་རེ་ཟེར་དེ། དགེ་ལས་ཅིག་དང་རྣམ་སྨིན་ཕྱུང་མ་ཟིན་པའི་དགེ་མི་དགེའི་ལས་བཞག་སྟེ། རྣམ་སྨིན་ཕྱུང་མ་ཟིན་པའི་དགེའི་ལས་ཀྱི་བཞི་པ་དེ་དགེ་བ་དང་རྣམ་སྨིན་ཕྱུང་མ་ཟིན་པའི་མི་དགེའི་ལས་ཀྱི་བཞི་པ་དེ་ཨ་ནི་མི་དགེ་བཞག་དགོས་རེད་ཟེར་རྣམ་གཞག་དེ་འདྲའི་ཅིག་གསུངས་འདུག་དེ་ནས་ཡིག་ཆ་ནས་བྱས་པ་ཡིན་ན་ག་ད་ག་རེ་ཟེར་བ་དེ་དགེའི་ལས་ཀྱི་བཞི་པ་དང་མི་དགེའི་ལས་ཀྱི་བཞི་པ་གཉིས་ཀ་དེ་ག་ད་དགེ་བ་དང་མི་དགེ་བ་མ་ཡིན་ཟེར་ཏེ། ད་དེ་དགོངས་པ་བཞེས་ཚུལ་དེ་འདི་ནི་གསང་ཚིག་འདྲ་པོ་ཅིག་བྲིས་ཡས་ག་ད་མདོ་དེ་ནས་ཁོ་དགེའི་ལས་ཀྱི་བཞི་པ་དེ་དགེ་བ་རེད། མི་དགེའི་ལས་ཀྱི་བཞི་པ་དེ་མི་དགེ་བ་རེད་ཟེར་ཏེ། རང་འབྲས་རྣམ་སྨིན་ནི་དགེ་བ་འབྱིན་པའི་ཆ་ནས་དགེ་བ་དང་། ནི་རང་འབྲས་རྣམ་སྨིན་མི་དགེ་བ་འབྱིན་པའི་ཆ་ནས་ནི་ག་རེ་ཟེར་བ་དེ་མི་དགེ་བ་རེད་ཟེར་དགོངས་པ་བཞེས་ཚུལ་དེ་ཡིན་ན། ད་ག་ན་གསང་ཚིག་འདྲ་པོ་ཅིག་དེ་ཡིན་ན། ག་ན་རང་ལུགས་ཡིག་ཆ་བྱས་པ་ཡིན་ན་དེའི་ཙམ་ཚེ་ནི་བཞི་པ་མངོན་གྱུར་ཐོབ་མ་རེད་ཟེར་ཏེ། བྱས་ཙང་དེ་ག་རེ་རེད་ཟེར་ཏེ་ད་ལྟ་ཐག་ཆོད་ནས་སྲིད་པ་ཡོད་རེད། ཁ་ཅིག་བྱས་པ་ཡིན་ན་དགེའི་ལས་ཀྱི་བཞི་པ་དེ་དགེ་བ་དང་མི་དགེའི་ལས་ཀྱི་བཞི་པ་མི་དགེ་བ་ཡིན་པར་ཐལ། དགེའི་ལས་ཀྱི་བཞི་པ་དེ་རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་དང་། མི་དགེའི་ལས་ཀྱི་བཞི་པ་དེ་ཨ་ནི་རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་ཡིན་པའི་ཕྱིར་ཞེ་ན་སྔ་ཕྱི་གཉིས་ཀ་ལས་མ་བྱས་ཏེ། དེ་ནས་ཨ་ནི་བཞི་པ་དངོས་མེད་འདོད་པའི་གྲུབ་མཐའ་སྨྲ་བའི་ལུགས་ཡིན་པའི་ཕྱིར་རོ་ཟེར། འོ་དགོངས་པ་དེ་འདྲ་ཞིག་བྱས་ན་ག་ད་གོ་བདེ་བ་འབྱིན་བྱེད་ཡིན་པ་དང་མ་ཡིན་པ་ཙམ་གྱིས་དགེ་བ་དང་མི་དགེའི་རྣམ་གཞག་གྲུབ་པ་ལ་བརྟེན་ནས་ཨ་ནི་མཁས་པ་རྣམས་ཀྱི་གསུང་ཚུལ་མི་འདྲ་བ་དང་མི་འདྲ་བ་ཡོང་བ་མི་འགྲོ་བ་ཟེར། འོ་དེ་འདྲ་བ་ཅིག་ཡིན། བཞི་པ་དངོས་པོ་ཡིན་གསུངས་ཡོད་པ། ད་དེ་བཞི་པ་དངོས་པོ་ཡིན་གསུངས་ཡོད་དེ། བཞི་པ་ཡིན་ན་དངོས་པོ་ཡིན་དགོས་རེད་ཟེར་དགོས་རེད། བཞི་པ་ཡིན་ན་དངོས་པོ་ཡིན་པས་ཁྱབ་ཟེར་དགོས་རེད། དེ་བཞི་པ་ཡིན་ན་དངོས་པོ་ཡིན་པས་ཁྱབ་པ་ཁས་ལེན་དགོས་ན། རེད་བ། ད་ལྟ་རྒན་གྱིས་ད་ལྟ་འདི་ནང་ལ་ཅིག་ག་གསུངས་འདུག་ལབ་ན། ཨ་ནི། འདོད་ཆགས་ལྟ་བུའི་སྤང་བྱ་རིགས་གཅིག་ལ་བཞི་པ་གཉིས་ཡོད་རེད། མི་འདྲ་བ་གཉིས་ཕྱེ་ཡོད་རེད། ད་བཞི་པ་གཅིག་དངོས་པོ་ཡིན་པ་དང་གཅིག་དངོས་པོ་མ་ཡིན་རེད་གསུངས། ད་འདི་ག་འདྲས་གསུངས་འདུག་ག་ཟེར་ཏེ་ཞིག་རེད། ལོ་ཟླ་ལས་བཞི་པ་དངོས་པོ་རེད་ཟེར་གྱི་ཡོད་རེད། ད་དེ་ལྟའི་ཅིག་ག་ཟེར་གཉིས་འདྲ་བོ་ཅིག་ཕྱེ་དགོས་པ་རེད་བསམ་ས་འདྲ་བོ་ཅིག་རེད་དེ། ད་ལྟ་ཨ་ནི་ཕ་གི་གཙང་ཤོས་ཀྱི་སྐུ་ཞབས་ཅིག་དེ་རེད། གང་ཡིན་ཟེར་ན་ད་ལྟ་བཞི་པ་དེ་ལ་དཔེར་ན་ང་ཚོ་ག་རེ་རེད་ཟེར་ན། དངོས་པོ་ལྟ་བུ་ཅིག་སྤང་བྱ་འགག་མ་ཐག་དེ་ཨ་ནི་ག་ཟེར་འགག་པ་མེད་པའི་སྐད་ཅིག་མ་ལ་འགག་པ་མེད་པའི་སྤང་བྱ་སྐད་ཅིག་དང་པོ་ཅིག་ཡོད་རེད། དེ་ལྟ་བུ་ཡང་ནི་ག་རེ་ཟེར་བ་དེ་བཞི་པ་དེ་ལ་ནི་དངོས་པོ་ཅིག་མི་འདུག་ཟེར་ཏེ། མདོ་དེ་ལ་ཁྱད་པར་ག་རེ་ཕྱེ་ཡོད་ཟེར་བ་ཡིན་ན། རྒྱུ་རྐྱེན་སྟོབས་ཀྱིས་ཞིག་པ་གང་ཡིན་པ་དེ་ལ་དངོས་པོ་དང་། ཨ་ནི་རྒྱུ་རྐྱེན་སྟོབས་ཀྱིས་ཞིག་པ་མ་ཡིན་པར་གཉེན་པོའི་སྟོབས་ཀྱིས་ཞིག་པ་དེ་ལ་ག་རེ་རེད་ཟེར་ཏེ། ཨ་ནི་དངོས་པོ་རྒྱུ་ཐོབ་མི་འདུག་དེ་འདྲ་ཡིན་ཙང་ག་རེ་ཟེར་བ་དེ་སྤང་བྱ་གཅིག་ཨ་ནི་ཞིག་པ་དེ་ལ་དངོས་པོ་ཡིན་པ་ཞིག་དང་དངོས་པོ་མ་ཡིན་པ་ཞིག་གཉིས་ལས་འདུག་ཟེར་བ་ད་དེ་འདྲ་པོ་ཅིག་རེད་ལ། ཨ་ནི་སྤྱིར་བཏང་གི་ན་ཞིག་པ་ཟེར་ཡོད་ལ། ཞིག་པ་ཟེར་དེ་ཞིག་བྱའི་རྒྱུ་ལ་ལྟོས་དགོས་པ། དེ་ཞིག་བྱའི་རྒྱུ་ལ་ལྟོས་དགོས་དུས་ཙམ་པ་དེ་ནི་ཞིག་པ་ཟེར་དེ་ཨ་ནི་ཞིག་བྱའི་རྒྱུ་དེ་དང་རིགས་མཐུན་དངོས་པོ་ཅིག་ལ་བཞག་གི་བཞག་མ་རེད། རིགས་མཐུན་དངོས་པོ་ཅིག་ལ་མི་བཞག་པ་ཡིན། རིགས་མཐུན་དངོས་པོ་ཅིག་ལ་བཞག་གི་ཡིན་གསུངས་པ་ཡིན་ན་བ། ད་ལྟ་དགོངས་པ་ར་ཟེར་འདི་འདྲ་བྱས་པ། ཨ་ནི་ཞིག་པ་ཡང་ཞིག་རྒྱུའི་དངོས་པོ་དང་དེ་ལ་རིགས་མཐུན་དངོས་པོ་གང་ཡང་མཚན་གཞིར་མེད་ཀྱང་། ཞིག་རྒྱུ་ལ་བརྟེན་ནས་སྐྱེ་བའི་ཕྱིར་དངོས་པོའོ་ཞེས་གསུངས་སོ། ད་འདི་དགོངས་པ་ག་འདྲ་ཡིན་ན། འོ་ན་ད་དེ་གཉིས་པ་བཞི་པ་ལྟ་བུ་ཡིན་ན་ཅི་ཇི་ལྟར་རེད་ཞིག་གི་ཇི་ཆ་དེ་ཡིན་ད། ད་ལྟ་དགོངས་པ་ར་ཟེར་ནས་སོང་ཡ་དེ་ག་རེ་སོང་རེད་ཟེར་འོ་དེ་རིགས་མཐུན་པའི་རྒྱུ་དང་དེ་གང་ཡང་མ་རྙེད་ཟེར་དེ་ག་ནས་ག་རེ་ཟེར་དེ་དེ་གང་ལ་ཕྱོགས་སྔ་མ་དངོས་པོ་རང་བཞིན་གྱིས་གྲུབ་པ་འདོད་པའི་ཕྱོགས་དེ་ཚོ་གིས་བཞི་པ་དངོས་པོ་རྒྱུ་ཐོབ་མི་འདུག་ཟེར། དཔེར་ན་མྱུ་གུ་ལྟ་བུ་ཡི་བཞི་པ་དངོས་པོ་རྒྱུ་ཐོབ་མི་འདུག་གང་ཡིན་ཟེར་བ་ཡིན་ན་མྱུ་གུའི་བཞི་པ་མྱུ་གུ་ངོ་བོ་མྱུ་གུ་ཁོ་རང་གི་ངོ་བོ་ནི་ཆགས་བསྡད་ཡོད་མ་རེད། དེ་ལས་གཞན་པའི་ཀ་བོ་ལ་སོགས་པའི་ངོ་བོ་ནི་ཨ་ནི་མྱུ་གུའི་བཞི་པ་དེ་ཆགས་ཐུབ་མི་འདུག་དེ་མེད་པ་སོང་ཙང་མྱུ་གུའི་བཞི་པ་དག་རུང་ཕ་ཡའི་ངོ་བོ་ལ་ཙམ་ཞིག་མ་འགགས་དེ་མ་གཏོགས་དེ་ལས་གཞན་པའི་མ་ཡིན་དགག་གི་ངོ་བོ་ཅིག་སླེབས་ཀྱི་མི་འདུག་ཕྱོགས་སྔ་མས་འདི་བྱས་པ་དང་། ད་དེའི་ནང་བཞིན་བྱས་ནས་རང་ལུགས་བྱས་པ་ཡིན་ན། ག་རེ་ཟེར་ན་ཞིག་བྱའི་དངོས་པོའི་རིགས་མཐུན་དངོས་པོ་དང་མཚན་གཞི་གང་ གང་ཡང་མི་རྙེད་ཟེར་ཡ་དེ་སྒྲོ་བཏགས་པར་ཟེར་ན་ཆོས་སྨྲ་བའི་འདོད་པ་ལྟར་བྱས་པ་རྟག་བརྟན་བཙལ་བའི་ཚེ་ན་བཞི་པའི་མཚན་གཞི་གཅིག་མི་རྙེད་པ་སོང་ཙང་བཞི་པ་ཟེར་ཡ་དེ་མེད་དགག་དེ་ལ་རྟགས་ཙམ་ཞིག་འགོད་ཅིག་ལ་འཇུག་དགོས་རེད། འོ་ན་དེ་འདྲའི་དོན་དག་ཅིག་མ་གཏོགས་སྤྱིར་བཏང་དུ་བཞི་པ་ལ་མཚན་གཞི་མེད་པའི་དོན་དག་དེ་མ་ཡིན། རིགས་པའི་ཐ་སྙད་དེ། ད་གིན་རྒན་གྱིས་ད་རྩོམ་ཤོག་དེ་ནང་ལ་རིགས་པའི་ཐ་སྙད་དེ་ཀུན་མཁྱེན་བླ་མས་ད་ལྟ་གྲུབ་མཐའ་ཆེན་པོ་ནང་གསུངས་བཞག་ཟེར། དེ་འདྲས་གསུངས་ཡོད་པ། ད་དེ་ཀུན་མཁྱེན་བླ་མས་གྲུབ་མཐའ་ནང་གསུངས་ཡོད་དེ། ད་ཐོག་མར་རིགས་པའི་ཐ་སྙད་དེ་དཔེར་ན་དཔེ་ཆ་བཞག་ན་ཚིག་གསལ་ནང་ལོགས་ལ་གཞི་གཅིག་ཉིད་སྐྱེ་མི་སྐྱེ་དཔྱོད་པའི་རིགས་པ་ཟེར་དང་། ཨ་ནི་རིགས་པ་བཞི་ལྔ་ཡོད་པ། ད་ག་ནང་བཞིན་གྱི་ད་ལྟ་རིགས་པ་60་པའི་ནང་ལོགས་ལ་འཇིག་རྟེན་ལས་གྲགས་པའི་རིགས་པ་ཟེར་གསུངས་ཡོད་པ། དེ་རིགས་པ་དེ་གའི་ཐ་སྙད་དེ་ཐོག་མར་འཇོག་མཁན་དེ་ད་ལྟ་ཀུན་མཁྱེན་བླ་མས་ད་ལྟ་དེ་གྲུབ་མཐའ་དེ་ཆགས་དགོས་རེད། ཡང་དེ་དེའི་ཁོངས་ནས་མེད་པ་དེ་གསུངས་པ་རེད། ད་དེ་ཐོག་མར་བཞག་མཁན་གསུངས་པ་རེད། ག་རེ་རེད་ཟེར་དགོས་ལ་ཐོག་དེ། ང་ད་ལྟ་ཟེར་བ་དེ་ཁོ་ལུང་གི་སྒོ་ནས་སྒྲུབ་པ་དང་རིགས་པའི་སྒོ་ནས་སྒྲུབ་པ། རིགས་པའི་སྒོ་ནས་སྒྲུབ་པ་དེ་ལ་ཡང་རིགས་པ་གསུམ་དང་བཞི་ཐ་སྙད་བྱེད་སྟངས་ཅིག་འདུག་དེ་ག་འདུག་ཟེར་ན་ད་ལྟ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་དབང་པོ་ཆེན་པོ་དེ་བྱས་པ་ཡིན་ན་རིགས་པ་གསུམ་གྱི་ཐ་སྙད་དེ་འགྲོ་འདུག་དེ་ནས་གོ་དོན་གྱི་ག་རེ་ཟེར་བ་དེ་ད་ལྟ་བསྟན་པ་དད་ལྡན་མའི་འགྲེལ་པ་དེ་ཡིན་ན་བྱས་ན་རིགས་པ་བཞི། ང་འཇིགས་ས་དེ་དེ་རེད། དེ་ཡིན་ཙང་ད་ལྟ་ཐ་སྙད་འགྲོ་ས་དེ་འདུག་ཟེར་ན་བཀོད་ཡ་དེ་དེ་ཡིན། ར་ཏུ་ཀུན་མཁྱེན་ཀླུ་སྒྲུབ། ཚང་མ་ཚང་མ་བདེ་ལེགས་ཞུ་ཡ་དང་། དེ་ནས་ངས་དྲི་བ་ཞུ་ཡ་དེ་ད་ལྟ་རྒན་གྱིས་རང་གི་སྐབས་སུ་དཔྱད་པ་མི་འདྲ་བ་བཞི་བྱུང་བ་གོ། དེའི་ནང་ད་ཨ་ནི་དཔྱད་པ་གསུམ་པ་དེ་རྟག་འཛིན་ལྷན་སྐྱེས་ཡོད་མེད་སྐོར་དེ་ལ་ཨ་ནི་རྟག་འཛིན་ལྷན་སྐྱེས་ཡོད་པའི་ཨ་ནི་མཁས་པའི་བཞེད་པ་གཉིས་གསུངས་སོ་ཞེས་ཨ་ནི་ཕར་གང་གནང་ནས་ཨ་ནི་རྒན་རང་ལུགས་ལ་རྟག་འཛིན་ཨ་ནི་ག་རེ་ཟེར་དུས་ཙམ་པ་ལས་ཨ་ནི་ཀུན་བཏགས་མ་གཏོགས་ཨ་ནི་ལྷན་སྐྱེས་ཡོད་མ་རེད་ཟེར་ནས་དེ་གསུངས་གནང་འདུག་དེ་འདྲ་ཡིན་དུས་ཙམ་པ་ལས་དེ་འདྲ་ཡོད་ཀུན་བཏགས་མ་གཏོགས་ཨ་ནི་ལྷན་སྐྱེས་མེད་པའི་ཐལ་འགྱུར་ལུགས་འདི་ལ་ཨ་ནི་ཤེས་བྱེད་ཀྱི་ཨ་ནི་རྒྱ་གཞུང་དང་མདོ་ལ་སོགས་པ་ཡོད་ཡོད་མ་རེད་ཅེས་བྱས། ད་གིན་ཡོད་རྒྱུ་མཚན་དེ་ག་སོང་ན་བཞག་ཟེར་དུས་ཙམ་པ་ལས་དེ་འདྲ་ཡོད་རྟག་པ་དེ་ཨ་ནི་དཔེར་ན་གང་ཟག་ཙམ་ཆ་བཞག་ཡོད་ན་འགྱུར་བ་འགྲོ་གི་ཡོད་མེད་རྟགས་མེད་ཟེར་བ། རྟགས་མེད་མི་འགྱུར་བ་མཚུངས་པ་ལ་དེ་འདྲ་ཡོད་ཀུན་བཏགས་ཡིན་མ་གཏོགས་ཡོངས་བཏགས་ཡིན་མ་རེད་ཟེར་ནས་ཨ་ནི་ག་ཟེར་ད་མཁས་པ་གོང་མ་རྣམས་ཀྱི་བཞེད་སྲོལ་ཡོད་གསུངས་པ། དེ་འདྲ་ཡིན་ན། ད་དབུ་མ་རང་རྒྱུད་པ་མན་ཆད་དེ་ཚུགས་ཀྱི་ཡ་ད་ཡང་རྟག་འཛིན་ཡིན་ན་དེ་འདྲ་ཅིག་དགོས་རེད་པས། དེ་འདྲ་དགོས་ཡིན་ན་དབུ་མ་རང་རྒྱུད་པ་མན་ཆད་ད་ཡང་རྟག་འཛིན་དེ་ལ་ལྷན་སྐྱེས་ཡོད་མ་རེད་པས། དྲི་བ་དང་པོ་དེ་ཡིན། རྗེ་བདག་ཉིད་ཆེན་པོ་དྲང་ངེས་ལེགས་བཤད་སྙིང་པོ་ནས་ག་རེ་འདུག་ཟེར་ན་དེ། དེ་ལ་ཕུང་པོ་དང་མཚན་ཉིད་མི་ལྡན་པར་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ནི་གང་ཟག་ཀུན་བཏགས་སོགས་ཀྱིས་ཕྱེ་བའི་རྫས་གཞན་དུ་འཛིན་པ་ཡིན་པས་གྲུབ་མཐའ་ནང་མ་གཏོགས་པ་མེད་ཟེར། གཅིག་ཁུངས་སྐྱེལ་ཙམ་དུ་གཅིག་དེ་རེད། གཉིས་པ་དེ་ག་རེ་ཆགས་ཡོད་རེད་ཟེར་དུས་ཨ་ནི་མཁས་གྲུབ་རྗེ་གིས་དེ་ནས་རྟོགས་ལྡན་ཆེན་པོ་ནས་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་བ་དེ། དེ་ནས་འདི་ནི་ཨ་ནི་རྟག་གཅིག་རང་དབང་ཅན་དུ་འཛིན་པ་འདི་ཕྱིར་བདག་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་དེ་འདྲ་ཡི་རྟག་གཅིག་རང་དབང་ཅན་གྱི་འཛིན་སྟངས་ཡོད་པ་གྲུབ་མཐའ་མང་དེ་དག་སུས་ཀྱང་མི་འདོད་དོ་ཟེར་ཡིན། ཇི་ལྟར་ག་རེ་ཟེར་ན་མདོར་ན་གཞུང་དེ་གཉིས་ཀ་ག་རེ་གསུངས་ཡོད་རེད་ཟེར་བ་དེ། རྟག་གཅིག་རང་དབང་ཅན་དུ་འཛིན་པའི་འཛིན་པ་དེ་ལ་ཀུན་བཏགས་མ་གཏོགས་ལྷན་སྐྱེས་དེ་ཡོད་མ་རེད་ཟེར་གཞུང་གཉིས་དགོངས་པ་དེ། ད་ཁུངས་དེ་ལ་བརྟེན་ནས་ནི་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་ནི་ཀུན་བཏགས་མ་གཏོགས་ལྷན་སྐྱེས་མེད་པ་དེ་གཞི་བཞག་པའི་ཐོག་ནས་ཨ་ནི་རྟག་འཛིན་ལ་ཀུན་བཏགས་མ་གཏོགས་ལྷན་སྐྱེས་ཡོད་མ་རེད་ཟེར་གྱི་འོ་ག་རེ་ཟེར་བ་དེ་གསུང་དེ་དེ་མི་འགྲོ་བ་ཟེར་བ་རིན་པོ་ཆེ་གང་ཡིན་ཟེར་བ་ཡིན་ན། རྟག་གཅིག་རང་དབང་ཅན་དུ་གྲུབ་པའི་ནང་གསེས་དུ་བྱས་པའི་རྟག་པ་འཛིན་སྟངས་དེ་དང་སྤྱིར་ལུགས་དེ་ལ་རྟག་པ་འཛིན་ཚུལ་དེ་ལ་ཁྱད་པར་མི་འདུག་ཟེར། དེ་མེད་པ་སོང་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེའི་ནང་གསེས་སུ་རྟག་པ་འཛིན་པ་དེ་ལ་ལྷན་སྐྱེས་མེད་པ་སོང་ཙང་ལུགས་དེ་ལ་རྟག་འཛིན་ལྷན་སྐྱེས་མི་འདུག་ཟེར་ཡ་དེ། ཡིག་ཆ་དགོངས་པ་དེ་ལ་འདི་ལ་བརྟེན་ནས་གང་ཟག་བསྟན་འཛིན་རྟག་འཛིན་ལྷན་སྐྱེས་མེད་པ་ཤེས་པར་བྱ་སྟེ་གྲུབ་མཐའ་འོག་མ་ཤེས་ཟིན་པ་མི་བྱའོ་ཟེར་ཡ་དེ། འདི་ལ་བརྟེན་ནས་ཟེར་ཡ་དེ་ད་ལྟ་གང་ཟག་ག་རེ་ཟེར་ན་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཀུན་བཏགས་མ་གཏོགས་ལྷན་སྐྱེས་མེད་པ་དེ་ལ་བརྟེན་ནས་ཨ་ནི་ལུགས་དེ་ལ་རྟག་འཛིན་ལྷན་སྐྱེས་མེད་པ་དེ་ཤེས་དགོས་རེད་ཟེར། འོ་ད་ག་རེ་ཟེར་ན་ཁུངས་གཏུགས་ས་དེ་ཙམ་ལ་བརྟེན་ནས་དེ་ནི་ག་རེ་ཟེར་བ་དེ་ལུགས་དེ་ལ་རྟག་འཛིན་ལྷན་སྐྱེས་མེད་པ་ཞེས་པ་དེ་དེ་མི་འགྲོ་ཟེར། ད་གཉིས་པ་དེ་ལ་ག་རེ་རེད་ཟེར་ཏེ། ད་ལུགས་དེ་ལ་བྱས་པ་ཡིན་ཏེ་བྱས་ཙང་ཁོ་རྟག་འཛིན་ཟེར་ཡས་དེ་ལ་རང་ཉིད་གྲུབ་ཙམ་ནས་འཇིག་མི་འཇིག་གི་དཔྱད་པའི་སྒོ་ནས་མི་འཇིག་པའི་བདག་ཉིད་འཛིན་དགོས་ཡ་དང་། གྲུབ་མཐའ་འོག་མ་ལ་དེ་འདྲ་མི་དགོས་པ་དེ་ག་རེ་རེད་ཟེར་བ་དེ་བྱས་ཙང་དེ་བྱས་པ་དེ་ད་ལུགས་དེ་ལ་བྱས་པ་ཡིན་ཏེ་སྔ་ཕྱི་ཕྱི་ཚན་གྱི་རྟག་འཛིན་དེ་ལ། སོ་མ་གཏོགས་དེ་ཙམ་ལ་ག་རེ་ཟེར་བ་དེ་ཀ་ལྷན་སྐྱེས་ཡོད་པ་དེ་ད་ལྟ་རྗེ་བདག་ཉིད་ཆེན་པོ་གིས་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་ནས་གསུངས་པ་ནང་བཞིན་བྱས་ནས་བ་འདུག་ཟེར་ནས་ག་རེ་ཟེར་ཏེ་དེ་ཙམ་ལ་ཨ་ནི་ཡོད་ཅེས་པ་འདྲ་པོ་ཅིག་ད་ག་རེ་ཟེར་བ་དེ་དེ་ལ་ལྷན་སྐྱེས་ཡོད་པ་མ་གཏོགས་ད་ལྟ་རྟག་འཛིན་མཚན་ཉིད་པ་ཡིན་མཁན་དེ་ལ་རྟག་འཛིན་ལྷན་སྐྱེས་ཅིག་མི་འདུག་དེ་ངེས་པར་དུ་དཔྱད་ནས་འཛིན་དགོས་རེད་ཟེར། ད་དེ་གྲུབ་མཐའི་ཁྱད་པར་འདྲ་པོ་ཞིག་མི་འགྲོ་མ་གཏོགས་དེ་དམིགས་བསལ་གྱི་གྲུབ་མཐའ་འོག་མ་དེ་ག་རེ་ཟེར་ཡོད་པ་དང་འདི་ལ་མེད་པ་ཟེར་དེ་ང་ཞིག་གསལ་པོ་ཅིག་ཞུ་ཤེས་མ་སོང་ཡིན། ཁོ་སྦྱོང་དུས་ཙམ་པ་ཤེས་བྱེད་ཀྱི་ཁུངས་བ་ནི་15་ཟེར་ཏེ་ནོར་15་ཟེར་ད་ལྟ་འདི་བཞིན་རིགས་པ་ལྔ་ཡི་སྒོ་ནས་འབྲི་གནང་བ། ད་འོག་མ་ད་འོག་དུས་ཙམ་པ་ལ་ཡང་ཁྱི་པ་པོ་བྲིས་བྲིས་རྟག་པ་ཆགས་འགྲོ་ཡི་རེད་བྱས་འོང་། དེ་ན་རྒན་ཁྱེད་རང་འདོད་ཆགས་འདྲ་བོ་ཅིག་ཆགས་ཡ་ན་འདོད་ཆགས་ཀྱི་འཇུག་པ་དེ་ཁོ་རྟག་པ་ཡིན་འགྲོ་བ། རྒན་ཁྱེད་རང་འདོད་པ་ཅིག་ན་གང་ཡིན་ཟེར་ན་འདོད་ཆགས་འཇུག་པ་དང་རྟག་པའི་གཞི་མཐུན་ཞིག་ཆགས་འགྲོ་བ་ཅིག་དེ་ཆགས། གཉིས་པ་ག་རེ་ཟེར་ཙམ་པ་ལས་འཇུག་པ་དེ་ལ་ནི་མ་ཡིན་དང་ཡོད་པ་གཉིས་ཀ་འདོད་དགོས། རྣམ་ཤེས་ཡིན་ན་ག་རེ་ཟེར་གྱི་འདུག་པ་རེད། མ་ཡིན་ཐོག་ཏུ་མེད་དགག་བཞག་འདུག་ད་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་བྱས་ཡོད་ན་ཡང་འཇུག་པ་དེ་ལ་ག་རེ་ཟེར་ན་སྨྲ་བའི་ངོ་བོ་ལོག་ཐམས་ཅད་མེད་དགག་དེ་ལ་བཏགས་པའི་མ་ཡིན་དགག་ཟེར་ཙམ་པ་དེ་རྒྱག་འོང་དུས་ཙམ་པ་དེ་མ་ཡིན་དགག་མ་འཇོག་མི་འདུག་དེ་འདྲ་ཡིན་ཙམ་པ་རྒན་གྱི་སྤྱི་བཏང་གི་ད་ལྟ་དེ་ག་རེ་ཟེར་དུས་ཙམ་པ་དེ་ད། པཎ་ཆེན་བསོད་ནམས་གྲགས་པ་ད་ནང་བཞིན་གྱི་ཨ་ནི་བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་ཨ་ནི་ག་འགྲེལ་བཤད་སྐོར་གནང་རྒྱུ་དེ་ཕར་བཀག་ནས་རྒན་གྱིས་དེ་ལུང་དོན་རུ་བཞག་གནང་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་མདོར་ན་ནི་ག་རེ་ཡོད་ཟེར་ན་འཇུག་པ་དེ་ལ་རོ་མེད་དགག་བཞག་གི་ཡོད་ཀྱི་ཨ་ནི་ཁུངས་ག་ཡོད། འོ་དེ་ད་ནང་བཞིན་གྱི་ག་རེ་ཟེར་དུས་ཙམ་པ་ལ་འཇུག་པ་དེ་ལ་རྟག་པ་ཡོད་པའི་ཁུངས་ག་ཡོད། ད་རྒན་གྱིས་ད་ཕྱི་ནང་རིགས་པ་བཏང་པའི་ཁུངས་ག་ཡོད་འོ་དེ་ཡིན། ད་ནང་ང་ཚོ་བཞི་པ་དངོས་པོ་འགྲོ་ཟེར་ན་དངོས་པོ་འགྲོ་ཡ་དེ་ག་རེ་འགྲོ་རྒྱུ་རེད་ཟེར་འོང་དུས་ད་ལྟ་རྗེ་བདག་ཉིད་ཆེན་པོ་རྩ་ཤེ་ཆེན་པོས་གསུངས་པ་ནང་བཞིན་བཞི་པ་དེ་ལ་རྒྱུན་གྱི་བཞི་པ་ཅིག་དང་སྐད་ཅིག་མའི་བཞི་པ་གཉིས་ཡིན་ཟེར་ཏེ། དེ་ལྟར་སྐད་ཅིག་མའི་བཞི་པ་ཟེར་ཏེ་སྐད་ཅིག་དང་པོ་དེ་གཉིས་པའི་དུས་སུ་ཞིག་པ་ལྟ་བུ་དེ་ཨ་ནི་སྐད་ཅིག་མའི་བཞི་པའི་རྣམ་གཞག་འགྲོ་བ་དང་། དེ་ནས་སྡོང་པོ་དང་མར་མེ་ཟད་པའི་སྐབས་སུ་ཟད་པའི་སྐབས་ཀྱི་མར་མེ་ཟད་པ་ལྟ་བུ་དེ་ཨ་ནི་རྒྱུན་གྱི་བཞི་པ་ཟེར། ད་ལྟ་བཞི་པ་དངོས་པོ་རེད་དམ་མ་རེད་ཟེར་རྩོད་བསྡད་ཡ་དེ་གཙོ་བོ་དེ་རྩོད་བསྡད་པ་ཙང་ཨ་ནི་ད་ལྟ་བཞི་པ་དངོས་པོ་རིགས་པའི་སྒོ་ནས་འགྲོ་ཟེར་ཡ་བཞི་པ་དངོས་པོ་དེ་རེད་མ་གཏོགས་སྤྱིར་བཏང་ནས་ག་རེ་ཟེར་བཞི་པ་གང་ཡིན་ཀྱང་དངོས་པོ་ཡིན་དགོས་ཀྱི་སྒྲུབ་བྱེད་དེ་མ་རེད་ཟེར། འོ་དེ་འདྲ་བྱས་ཏེ་ཅིག་དེ་ནས་བཞི་པ་ལ་ག་རེ་རེད་ཟེར་འོང་དེ་ད་མ་ཡིན་དགག་མ་གཏོགས་བཞི་པ་ལ་མེད་དགག་ཅིག་མི་འདུག་ཟེར་ཏེ་ག་རེ་རེད་ཟེར་ཏེ་ད་ལྟ་དེ་ཡང་བཞི་པ་དེ་ད་ལྟ་དེ་ག་རེ་ཟེར་འོང་དེ་རྒྱུ་ཅན་དུ་བཞི་པ་ཅིག་རེད། དེ་ལྟ་བུ་བཞི་པ་དེ་ལ་ག་རེ་ཡོད་མ་རེད་ཟེར་འོང་དེ་མ་ཡིན་དགག་ཅིག་མ་གཏོགས་མེད་དགག་ཅིག་མི་འདུག་ཟེར་ཏེ། དེ་ག་རེ་བྱས་ནས་མ་ཡིན་མེད་དགག་མེད་པ་རེད་ཟེར་ཏེ་ཁོ་རྒྱུ་ཅན་གྱི་སྟོབས་ཀྱིས་ཞིག་པ་བསྟན་པ་སོང་ཙང་དངོས་པོ་འཇོག་དགོས་རེད། དངོས་པོ་ལ་མེད་དགག་གི་ཞིག་ཡོད་མ་རེད་ཟེར། དེའི་ཆ་ནས་ག་རེ་ཟེར་བ་དེ་བཞི་པ་དེ་ལ་ཁོ་ག་རེ་ཟེར་བ་དེ་དགག་པ་ནི་ཡིན་ལ་མེད་དགག་ནི་མ་ཡིན་པས་ཟེར་བ་དེ་ཨ་ནི་རང་བཞིན་གྱིས་དེ་ལ་རང་གི་དགག་བྱ་བཀག་བྱ་དེ་ཕྱིའི་འགྲོ་བ་ཞིག་བསྟན་པའི་ཆ་ནས་དེ་ནི་ག་རེ་ཟེར་བ་དེ་ཁོ་མ་ཡིན་དགག་རེད་ཟེར། གཙོ་བོ་ད་རྗེ་བདག་ཉིད་ཆེན་པོའི་དབུ་མ་པ་རེད་ཟེར་བ་དེ་མ་གཏོགས་དེ་ལས་གཞན་གྱི་ཨ་ནི་ཤེས་བྱེད་ཅིག་མཐོང་མ་སོང་ཟེར་བ་ཞིག་དཔེར་ན་སྤང་བྱ་ཟད་པ་ཡོད་པ། གཉེན་པོ་དེ་ཚོ་སྤང་བྱ་ཟད་པ་ཡིན་རྒྱུའི་སྒྲ་དེ་གིས་སྔར་ཡོད་ཀྱི་གཉེན་པོ་ལ་ཕན་གྱི་རེད། ག་ཟེར་སྔར་ཡོད་ཀྱི་སྤང་བྱ་ལ་ཕན་གྱི་ཡོད་མ་རེད། དཔེར་ན་བྱས་ན་འཇུག་པ་ཨ་ནི་ག་ཟེར་མ་ཡིན་དགག་རེད་ཟེར། མ་ཡིན་དགག་ཆོས་ཅན་གྲུབ་པ་ཕྱི་ནང་གི་ད་ལྟ་དེ་ཨ་ནི་ག་ལ་ད་དེ་ནས་མང་བཀོད་གནང་ཆོག་མ་ཡིན་ག་ཟེར་ན་ད་གཞུང་ཆེན་པོ་ལ་ཟེར་བ་མཐོང་བ་ཟེར། ཡིན་ན་ཡང་ད་ག་ལ་ད་མདོར་ན་སྔར་ཡོད་ཀྱི་ཨ་ནི་ག་ཟེར་ན་དངོས་པོ་ལ་ཕན་གྱི་རེད། དཔེར་ན། བུམ་པ་ཞིག་པ་ཟེར་དུས་ཙམ་པ་བུམ་པ་ཞིག་པ་ཟེར་དུས་ཙམ་པ་རེད། དེ་འདྲ་བའི་ཆོས་ཅན་གྲུབ་པ་སྔར་ཡོད་ཀྱི་ཕན་སྔར་ཡོད་ཀྱི་དངོས་པོ་ཕན་གྱི་རེད། དེ་ནང་བཞིན་གྱི་ད་ཕྱི་ནང་རྒྱན་གྱི་ད་ལྟ་ཙམ་སྒྲ་ཞིག་དང་ཙམ་སྒྲ་དེ་གི་གོ་ཐུབ་ཀྱི་འདུག་ཟེར་བ། དཔེར་ན་སྤང་བྱ་དེ་གཉེན་པོ་སྟོབས་ཀྱིས་ཟད་པ་ཟེར་བ། གཉེན་པོ་སྟོབས་ཀྱིས་ཟད་པ་ཟེར་བ་སྔར་ཡོད་སྤང་བྱ་ཡོད་པ་དེ་ཉིད་གཉེན་པོ་སྟོབས་ཀྱིས་ཟད་པ་དེ་གོ་དགོས་པ་རེད། དཔེར་ན་མ་གོ་ན་དཔེ་ཆ་ཟད་པ་དཔེ་ཆ་རྫོགས་པ་ལ་སྔར་ཡོད་དཔེ་ཆ་ཡོད་པ་དེ་རྫོགས་པ་ལ་གོ་གི་ཡོད་དེ་འདྲ། གཉེན་པོ་དེ་བཞིན་སྤང་བྱ་འགགས་པ་དང་མི་འདྲ་སྟེ་ཟེར་ཏེ། བྱས་ཙང་ག་ཚོད་ཟེར་བ་དེ་ད་ལྟ་འདིའི་ཤ་ཆ་གི་སྐད་ཅིག་མའི་བཞི་པ་དང་རྒྱུན་གྱི་བཞི་པ་ཟེར་ཏེ་གཉེན་པོ་དེ་བཞིན་སྤང་བྱ་འགགས་པ་དང་འདྲ་གི་མ་རེད་ཟེར། གཉེན་པོ་དེ་བཞིན་སྤང་བྱ་འགགས་པ་ཟེར་ཏེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཁོ་གཉེན་པོ་དེའི་སྟོབས་ཀྱིས་སྤང་བྱ་དེ་དང་དེའི་ཤུགས་དང་བཅས་པ་མ་ལུས་པ་སྤངས་པའི་ཆ་ནས་ཁོ། རྗེས་དང་བཅས་པ་སྤངས་པའི་ཆ་ནས་དེ་ལ་ག་རེ་རེད་ཟེར་བ་དེ་དངོས་པོ་གཅིག་ལས་མ་རེད། དེ་མི་འདྲ་བ་ཙང་ད་ལྟ་དེ་རྒྱུ་རྐྱེན་དེའི་སྟོབས་ཀྱིས་ཨ་ནི་ག་རེ་ཟེར་བ་དེ་སྐྱེས་པ་ཅིག་ཡོད་མ་རེད་ཟེར་ཏེ། གཉེན་པོ་དེ་བཞིན་སྤང་བྱ་འགགས་པ་དེ་ལ་ད་སྐད་ཅིག་མ་བཞི་པ་ཟེར་ཏེ་ད་ཅི་དེ་ནང་བཞིན་གང་ལྟར་ག་རེ་ཟེར་བ་དེ་ཁོ་ཞི་རྒྱུ་དེའི་ག་དེ་ག་རེ་ཟེར་བ་དེ་སྐྱེས་པའི་རྒྱུ་དག་རང་སྐད་ཅིག་མ་བཞི་པ་དེ་དེ་ལ་བརྟེན་ནས་བྱུང་བ་རེད་ཟེར། དེ་ཙམ་དངོས་པོ་འཇུག་པ་རེད་ཟེར་ཏེ་དེ་འདྲ་ཅིག་མིན། ཨ་ནི་སྐྱེ་ཐུབ་པ་ཡོང་ན་སྐྱེ་ཐུབ་པའི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ད་ལྟ་སྐོར་ཞུ་དུས་དྲི་བ་ག་རེ་ཡིན་ཟེར་ན། ད་དྲི་བ་དེ་སྐྱེ་ཐུབ་པ་ཡི་དོན་ཚན་བཞི་ཡོད་གསུངས་ཤག་ད་དོན་ཚན་གཉིས་སྐོར་རྣམ་པ་ཚོས་རེ་བ་ཚོ་གསུངས་ཚར་སོང་། ད་ངས་དོན་ཚན་དང་པོ་དེ་མི་རྟག་པའི་ཕྲ་རགས་སྐོར་དེ་ཞུས་ན་ཟེར་ནོ། ད་མི་རྟག་པའི་ཕྲ་རགས་དེ་ཤེས་འོང་དུས་མི་རྟག་པའི་16་ནང་ལོགས་ལ་ད་ལྟ་ང་ཚོ་མི་རྟག་པའི་ཕྲ་རགས་གཉིས་ཡོད་མེད་ཟེར་གྱི་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་དེ་ལ་བླ་མ་ཆོས་ཀྱི་རྒྱལ་མཚན་གྱིས་ཕྲ་རགས་གཉིས་མེད་ཟེར་དུས། དེ་མ་ཡིན་པར་ཀུན་མཁྱེན་བླ་མ་དང་མཁས་པའི་གླིང་དང་པཎ་ཆེན་ལ་སོགས་པ་དེ་གིས་མི་རྟག་16་ནང་ཚན་མི་རྟག་པ་ཕྲ་རགས་གཉིས་ཡོད་གསུངས་དུས། ད་གལ་ཏེ་དེ་ལྟར་དུ་མི་རྟག་པའི་ཕྲ་རགས་གཉིས་ཡོད་པ་ཡིན་ན་ཕྲ་རགས་གཉིས་ག་འདྲ་སྐྱེ་དགོས་རེད། དེ་འདྲའི་གི་ཕྲ་རགས་གཉིས་པོ་གི་རོ་ཤུལ་དུ་འཛིན་པ་དེ་ཨ་ནི་ཁོ་འཛིན་ཚུལ་སོ་སོ་ཡོད་ཡོད་མ་རེད། དེ་ཡོད་ན་དེ་འདྲའི་རེད་ཟེར་ནས་ཨ་ནི་གསུང་རོགས་ཟེར་ནས་ཐོག་མ་དེ་ཞུས་ཡོད། ཡོད་པ་དེ་ཁོ་དེ་དག་འོག་མ་འདི་ཚོ་ནས་འཇོག་ཡ་དེ་དང་རོ་ནས་འཇོག་ཡ་དེ་ལ་སྤྱིར་བཏང་ནས་མི་རྟག་པ་ཟེར་དེ་ལ་ཕྲ་རགས་གཉིས་ཡོད་པ་དེ་གཅིག་པ་རེད། ག་རེ་ཟེར་ན་ཁོ་སྐད་ཅིག་གི་འགྱུར་བ་རགས་པ་དེ་ལ་མི་རྟག་པ་རགས་པ་དང་། སྐད་ཅིག་གི་འགྱུར་བ་ཕྲ་མོ་དེ་ལ་དེ་ནི་མི་རྟག་པ་ཕྲ་མོ་ཟེར་འཇོག་སྟངས་དེ་དེ་དག་འོག་མ་དང་ཐུན་མོང་གི་ཨ་ནི་ཕྲ་རགས་ཀྱི་རྣམ་གཞག་འཇོག་སྟངས་དེ་གཅིག་པ་རེད། ད་མ་འདྲ་ཅིག་ག་རེ་རེད་ཟེར་ན་ལུགས་འདི་ལ་རགས་པའི་མི་རྟག་པ་དང་ཕྲ་བའི་མི་རྟག་པ་ཟེར་སྐད་ཆ་དེ་རེད། ད་བྱས་ཙང་འདི་བྱ་བ་འདི་ད་མི་རྟག་སོགས་ག་རེ་ཟེར་ཏེ་16་ཡོངས་སུ་རྫོགས་པ་ལ་ཕྲ་བའི་མི་རྟག་སོགས་16་འཇོག་པ་ཙང་ལུགས་འདི་ལ་ཕྲ་བའི་མི་རྟག་པ་ཟེར་སྐད་ཆ་16་པ་རེད། དེ་དང་ད་ད་ལྟ་ དཔེ་ག་རེ་ཟེར་བ་དེ་ཇི་ལྟར་མི་རྟག་པ་རེད་དེ་འཛིན་སྟངས་ནས་བྱས་པ་ཡིན་ན་ཁྱད་གཞི་ཕུང་པོ་དེ་འདི་བཞག་ནས་གཉིས་ཀ་རྟག་པར་འཛིན་པ་དེ་གཅིག་པ་རེད། ཡིན་པ་ཡིན་ན་འཛིན་སྟངས་མི་འདྲ་ཞིག་ག་རེ་ཡོད་རེད་ཟེར་བ་དེ་ལུགས་འདི་གིས་ཕྲ་བའི་མི་རྟག་པ་དེ་ག་རེ་བྱས་ནས་བཞག་རེད་ཟེར་བ་དེ། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་གཙོ་བོ་དྲངས་པའི་སྡུག་བསྔལ་གྱི་ཕུང་པོ་དེ་སྐད་ཅིག་སྐད་ཅིག་ནས་མི་འགྱུར་བར་འཛིན་པའི་འཛིན་པ་ལྟ་བུ་ག་རེ་ཟེར་ན་མི་འགྱུར་བར་འཛིན་པ་དེ་ལ་རྟག་འཛིན་བཞག་ནས་དེའི་ཞེན་ཡུལ་པ་དེ་ལ་ཨ་ནི་ལུགས་འདི་ལ་ཕྲ་བའི་མི་རྟག་པ་ཟེར་ནས་དེ་འདྲ་ཞིག་ཡོད་རེད་ཟེར། དེ་རང་ངོས་ནས་གྲུབ་པའི་ཤེས་པ་དེ་ཤེས་པའི་སྐད་ཅིག་གིས་ནི་འགྱུར་བ་མི་འགྲོ་བ་ཞིག་བྱས་ཙང་དེ་འདྲ་ཡིན་ན་ཕྲ་བའི་མི་རྟག་པ་གཙོ་བོ་དེ་བདེན་མེད་དུ་གོ་བ་རེད་གོ་དགོས་རེད་བ། གལ་ཏེ་དེ་འདྲ་ཡིན་པ་ཡིན་ན་ག་རེ་ཆགས་འོང་ཟེར་ན་ད་ལྟ་ང་ཚོ་ལ་རྩ་ཤེས་རབ་བྱེད་18་པ་ནང་ལོགས་ལ་ཨ་ནི། འོ་ལགས་སོ། ལམ་ཡོད་པའི་རིགས་པ་དེ་ཤེས་དགོས་དུས་ཨ་ནི་ལམ་གཉིས་པ་དེ་གནས་སྐབས་སུ་ལ་ཨ་ནི་ཕྲ་བའི་མི་རྟག་པ་ལ་བཀོད་པ་དང་ཨ་ནི་ཐ་མ་དེ་གནས་སྐབས་སུ་ཨ་ནི་བདེན་མེད་ལ་བཀོད་པ་གསུང་གི་འདུག་བྱས་ཙང་དེའི་གནས་སྐབས་སུ་ལམ་ཡོད་པའི་རིགས་པ་དེ་ཤེས་དགོས་དུས་ཕྲ་བའི་མི་རྟག་པ་དང་སྔ་ལ་བཀོད་ཁོང་དུ་ཆུད་པ་དང་དེའི་འོག་ཏུ་བདེན་མེད་ལ་བཀོད་པ་གསུངས་དུས་ད་གིན་རྒན་གསུང་སྟངས་ལ་འགྲེལ་བ་ཡིན་ན་ཕྲ་བའི་མི་རྟག་པ་རྟོགས་ཏེ་བདེན་མེད་རྟོགས་དགོས་རེད་གསུངས་སོང་། འོ་དེ་ནི་ཡིན་མ་རེད་པས་ཟེར་ནས་ཟུར་ཚན་གཅིག་དྲི་ཚན་གཅིག་དེ་དང་དྲི་ཚན་གཅིག་ད་གིན་ཨ་ནི་དྲི་བ་དང་པོ་དེ་ཚོ་ལ་འཕྲོས་པའི་ཁོ་ཡི་གསུང་ཡ་དྲི་བ་དེ་ལ་འབྲེལ་བའི་འཕྲོས་ག་རེ་ཟེར་ན། རྟག་འཛིན་ལྷན་སྐྱེས་མེད་གསུང་ཡ་དེ་ར་རེད། སྤྱིར་བཏང་རྟག་འཛིན་ལྷན་སྐྱེས་ཡོད་མེད་དེ་ཡིག་ཆ་ཁག་ནས་མི་མཐུན་པ་རེད། ད་རྒན་པཎ་ཆེན་གྱི་གསུང་གི་རྗེས་སུ་མེད་གསུང་གི་འདུག་མེད་གསུང་གི་ཡིན་ན་དཔེར་ན། བདེན་མེད་དུ་འགྲེལ་བཤད་བྱེད་པ་ཞིག་གིས་གང་ཕྱིར་རྗེས་ལམ་དང་མ་འབྲེལ་ལ་གོམས་པ་ཅན་ལ་ལམ་དངོས་འཇུག་རུང་ཡིན་ཏེ་རྟེན་ཅན་དེ་གང་ཚེ་འབད་རྩོལ་ཅན་མ་མཚན་བརྗོད་འདོད་པའི་ཕྱིར། དཔེར་ན་རང་རྒྱུད་ཀྱི་རྟག་འཛིན་ཡིན་ཟེར་ན་དེ་མཐུན་པ་དང་འབྲེལ་བ་འགྲོ་གི་མ་རེད། འགྲོ་ན་རྟག་འཛིན་ལྷན་སྐྱེས་འགྲོ་ཐུབ་ཀྱི་མ་རེད་པས། འོ་དྲི་བ། ཐམས་ཅད་ནང་ལ་ད་ནི། འོ་ལ་རོ་རྗེ་18་པ་ནང་ལོགས། ཨ་ལས་འོ་དེ་དེ། རེད་རེད་རེད། ད་ག་ལ་ག་རེ་རེད་ཟེར་བ་དེ་ཁོ། མི་རྟག་པ་དེ་ད་ག་ལ་ག་རེ་ཟེར་བ་དེ། ཕྲ་བའི་མི་རྟག་པ་དེ་རྟོགས་འོང་དེ་ཨ་ནི་དང་པོ་རང་ངོས་ནས་མ་གྲུབ་པ་རྟོགས་ནས་དེའི་རྗེས་སུ་ཕྲ་བའི་མི་རྟག་པ་རྟོགས་དགོས་རེད་མ་བྱེད་འདུག་ཟེར་དེ་འདུག་སེ་མ་རེད། ད་ག་ལ་ག་རེ་ཟེར་བ་དེ་ཁོ། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པས་དྲངས་པའི་ཟག་བཅས་མྱང་འདས་ཀྱི་ཕུང་པོ་དེ་སྐད་ཅིག་སྐད་ཅིག་ནས་འཇིག་བདག་ཉིད་དུ་རྟོགས་འོང་དེ་སྔོན་དུ་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དང་ལོག་པ་ཡིན་པ་དང་དེའི་ངང་དུ་རང་ངོས་ནས་མ་གྲུབ་པ་རྟོགས་དགོས་དེ་མ་རེད་ཟེར། ད་ལྟ་དེའི་ངང་དུ་ག་རེ་དགོས་རེད་ཟེར་ཏེ་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་གོ་བ་རགས་ཙམ་ཞིག་ཆགས་ནས་དེ་ནས་ག་རེ་རེད་ཟེར་ཏེ་རང་ངོས་ནས་གྲུབ་ན་འདི་འདྲ་ཅིག་གྲུབ་དགོས་རེད། དེ་འདྲ་ཡིན་ཙང་རང་ངོས་ནས་གྲུབ་པ་ཐོག་ནས་འཛིན་པ་ཡིན་ན་འོ་འདི་འདྲ་ཅིག་གྲུབ་དགོས་འདུག་ཟེར་ཡ་དེ་ལ་གོ་བ་རགས་ཙམ་ཞིག་ཆགས་པའི་སྒོ་ནས་དེ་ནས་དེའི་དག་པ་ཟག་བཅས་མྱང་འདས་ཀྱི་ཕུང་པོ་དེ་སྐད་ཅིག་སྐད་ཅིག་འཇིག་བདག་ཉིད་པ་རྟོགས་འོང་དུས་ཨ་ནི་ཕྲ་བའི་མི་རྟག་པ་དེ་རྟོགས་པ་རེད་ཡིན་ཟེར། དེ་ཡིན་ཙང་དང་པོ་ཕྲ་བའི་མི་རྟག་པ་རྟོགས་ནས་དེའི་རྗེས་སུ་ཨ་ནི་བདེན་མེད་མ་རྟོགས་པའི་ངེས་པ་དེ་མེད་མེད་ཟེར། འོ་ད་དེ་འདྲ་ཅིག་དེ་ཡིན་ཙང་དང་པོ་དེ་ལ་བྱས་པ་ཡིན་ན། དེ་ནས་གཉིས་པ་དེ་ལ་ཡང་ད་ག་རེ་ཟེར་ཐེངས་གཅིག་དེ་ལ། རྣལ་འབྱོར་མངོན་སུམ་གྲུབ་པའི་རིགས་པ་ལ་བརྟེན་ནས་རྟག་འཛིན་ལྷན་སྐྱེས་ཡོད་པ་སྒྲུབ་ཐུབ་ཀྱི་མི་འདུག་པས། འོ་དེ་གཅིག་པ་རེད། ད་ག་ད་ག་རེ་ཟེར་དེ་རོ། རྣལ་འབྱོར་མངོན་སུམ་རིགས་པ་དེ་ལ་བརྟེན་ནས་རྟག་འཛིན་ལྷན་སྐྱེས་ཡོད་པ་སྒྲུབ་ཐུབ་མ་རེད། ག་ད་གོམས་ཤེས་དང་ལ་དང་མ་འབྲེལ་བ་བྱས་ནས་གོམས་པ་བྱས་ན་སེམས་སྣང་མཐར་ཐུག་འབྱུང་རུང་དུ་སྒྲུབ་ཐུབ་རེད། ཡིན་པ་ཡིན་ན་དེ་ལྟ་བུ་སེམས་སྣང་མཐར་ཐུག་འབྱུང་བ་སྒྲུབ་པ་དེའི་ཚེ་ནས་ངག་གི་སྒོ་ནས་འབྱུང་རུང་དུ་དེ་འདྲའི་སྒྲུབ་པ་མ་ཡིན་ཟེར། ཐལ་འགྱུར་དང་རིགས་པ་མང་པོ་ཡོད་རེད་བ། ད་ཐལ་འགྱུར་ཟེར་དུས་སྒྲུབ་བྱེད་ཀྱི་ཐལ་འགྱུར་ཡོད་ད་དང་རྟགས་དེ་ཚོ་ཡ་དེ་ཐལ་འགྱུར་ཡིན་ཟེར་ན་རྟགས་ལ་གསུང་གི་ཡོད་ཟེར་གི་རེད། གལ་ཏེ་དེ་འདྲ་ཡིན་པ་ཡིན་ན། རྒན་ཁྱེད་རང་གིས་ད་ལྟ་འདི་ཞིག་པ་དངོས་པོ་གྲུབ་པའི་རྟགས་སུ་བཀོད་དགོས་དུས། ཨ་ནི་དཔེར་ན་མྱུ་གུ་ཡི་ཞིག་པ་ཆོས་ཅན། རྒྱུ་དང་བཅས་པ་ཡིན་ཏེ་སྔར་མེད་ཀྱི་ཨ་ནི་མྱུ་གུ་སྐྱེ་བཞིན་པ་ལ་ལྟོས་ནས་གྲུབ་ཕྱིར་ཟེར་དེ་འདྲ་ལ་སོགས་བཀོད་ཆོག་གི། དེ་བཀོད་སོང་ན་མྱུ་གུ་ཞིག་པ་ཆོས་ཅན་གྲུབ་དགོས་དུས་ནས་ཨ་ནི་ཁོ་ཞིག་པ་དངོས་པོ་དེ་གྲུབ་ཀྱི་མ་རེད་པས། གང་ཕྱིར་མདོར་བསྡུས་བྱས་ན་ཞིག་པ་དངོས་པོ་གྲུབ་ཀྱི་རྟགས་ཡང་དག་ག་འདྲ་གྲུབ་ཀྱི་ཡིན། རྟགས་གྲུབ་ཀྱི་རྟགས་ག་འདྲ་གྲུབ་ཀྱི་ཡིན། འདི་ནི་ཁོས་བཤད་ཚུལ་དེ་ཞིག་པ་དངོས་པོ་གྲུབ་ཀྱི་རྟགས་ཡང་དག་ཆགས་ཀྱི་འདུག་ཟེར། འོ་དེ་འདྲ་ཅིག་གི་དོགས་པ་ཟ་གི་འདུག་དེ་དེ་ཡིན་ཞེས་ཡ། རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་དང་དངོས་པོ་ཡིན་པ་དང་གྲུབ་མི་དགོས། དེ་ནི་ག་རེ་ཟེར་བ་དེ་ནི་རྟགས་དེ་ད་ལྟ་དེ་ནི་མ་རིགས་པ་བཞི་ཡོད་ན། འཇིག་རྟེན་ལ་གྲགས་པའི་རིགས་པ་ཟེར་དེ་རིགས་པ་ལྔ་འདྲ་པོ་བྱས་ནས་དེ་ཚོ་འདི་ནི་ཨ་ནི་ཞིག་པ་དངོས་པོ་གྲུབ་ཐུབ་ཟེར་བ་ཡིན་ན། དཔེར་ན་མྱུ་གུ་ཞིག་པ་ཆོས་ཅན། དངོས་པོ་ཡིན་ཏེ་མྱུ་གུ་འཇིག་པ་དངོས་པོ་གང་ཞིག་མཚུངས་པའི་ཕྱིར་རོ་ཟེར། མཚུངས་པའི་རིགས་པ་དེ་ལ་བརྟེན་ནས་ཨ་ནི་ཞིག་པ་དངོས་པོ་གྲུབ་ཐུབ་ཟེར། བྱས་ཙང་ད་ལྟ་དཔེར་ན་ག་རེ་གོ་དགོས། ཤེས་བྱ་ཆོས་ཅན། མྱུ་གུ་ཞིག་པ་དངོས་པོ་ཡིན་པར་ཐལ། ཨ་ནི་མྱུ་གུ་འཇིག་པ་དངོས་པོ་གང་ཞིག་དེ་མཚུངས་ཟེར་རོ། བྱས་ཙང་དེ་ཚོ་གི་ག་རེ་ཟེར་དགོས་རེད། དཔེར་ན་མྱུ་གུ་ཞིག་པ་དངོས་པོ་ཡིན་ཏེ་ནས་ལབ་པ་ཡིན་ན་བསྒྲུབ་བྱའི་ཆོས་ཁོ་རང་ནི་མྱུ་གུ་ཞིག་པ་དངོས་པོ་ཆགས་ན་ལོ། མ་རེད་མ་རེད། ཆོས་ཅན། ཤེས་བྱ་ཆོས་ཅན། ཤེས་བྱ་ཆོས་ཅན། མྱུ་གུ་ཞིག་པ་དངོས་པོ་ཡིན་ཏེ་མྱུ་གུ་འཇིག་པ་དངོས་པོ་རྒྱུ་གང་མཚུངས་ཟེར་རོ། བྱས་ཙང་བསྒྲུབ་བྱའི་ཆོས་ཁོ་རང་མྱུ་གུ་ཞིག་པ་དངོས་པོ་རེད་བསམ་འདུག་བསྒྲུབ་བྱའི་ཆོས་ཁོ་རང་རེད། མྱུ་གུ་ཞིག་པ་ཆོས་ཅན། ཤེས་བྱ་ཆོས་ཅན་ལ་ཟེར་ཏེ། ཤེས་བྱ་ཆོས་ཅན། མྱུ་གུ་ཞིག་པ་དངོས་པོ་ཡིན་པར་ཐལ། ཨ་ནི་མྱུ་གུ་འཇིག་པ་དངོས་པོ་གང་ཞིག་དེ་མཚུངས་ཟེར་ལ་ཐོབ་པ་དང་། ཨ་ནི་གཙོ་བོ་ནི་ཤེས་བྱ་ཆོས་ཅན། དངོས་པོ་ཆོས་ཅན་ལ་བརྟེན་ནས་ཟེར་ཏེ་གཞི་དེ་ལུགས་ཀྱི་སྦྱོར་བ་མ་རེད། ད་ཁོ་ཐག་སྤོང་དོན་གྱི་རིགས་པ་ཞིག་ད་ལྟ་འདི། སྦྱོར་བ་དང་ཐག་སྤོང་དོན་རིགས་པ་ཞིག་མ་གཏོགས་དེ་རྟགས་ཁོ་མ་གཏོགས་ད་ལྟ་དཔེར་ན་མྱུ་གུ་ཞིག་པ་ཆོས་ཅན། རྟགས་ལ་གཞི་དེ་དཔེར་ན་མྱུ་གུ་ཞིག་པ་ཆོས་ཅན། དངོས་པོ་ཡིན་ཏེ་མྱུ་གུ་འཇིག་པ་དངོས་པོ་གང་ཞིག་མཚུངས་པའི་ཕྱིར་རོ་ཟེར། མྱུ་གུ་ཞིག་པ་ཆོས་ཅན་དུ་འགྲོ་དགོས་ར་རེད་དམ། འོ་དེ་ཅི་འགྲོ་ད། ཆོས་ཅན་དུ་འགྲོ་རྟགས་ཀྱི། མྱུ་གུ་ཞིག་པ་ཆོས་ཅན། དཔེར་ན་སྔར་ཡོད་ངོ་བོ་ལ་དེ་མེད་དགག་ལ་དེ་མ་ཡིན་པའི་འདུ་བྱེད་ཆོས་ཅན་དུ་རོ། རེད། དེ་ཅི་འགྲོ་རྟགས་ཀྱི། ད་དེ་གྲུབ་པའི་རྟགས་ཟེར་ནས་ག་ད་ག་རེ་ཟེར་བ་དེ་ཁོ། ཆོས་མི་མཐུན་པ་དེ་དངོས་མེད་གྲུབ་འདུག་ར་རེད། ལུགས་དེ་ནས་པས་མྱུ་གུ་སྔ་ཡའི་ངོ་བོ་ལོག་ཐུབ་ཀྱི་མེད་ག་ལ་དང་མ་ཡིན་ཏེ་འདི་ཅིག་ཕུག་དགོས་རོགས། དེ་ཅིག་གྲུབ་རྟགས་ཤིག་འདུག་འོ་དེ་ད་དེ་ད་ནི་ཤེས་བྱ་ཆོས་ཅན་ཟེར་རོ་མྱུ་གུ་འགྲོ་མི་འགྲོ། མྱུ་གུའི་ངོ་བོ་ལོག་ཙམ་ལ་མེད་ག་དེ་ལ་བརྟེན་ནས་མ་ཡིན་དགག་གི་དངོས་པོ་ཡོད་དེ་དེ་ལྟ་བུ་ཚད་མས་དམིགས་པའི་ཕྱིར་རོ། ཐ་མ་གྲུབ་དེ་ཚད་མས་དམིགས་པ་གྲུབ་འདུག་འོ་དེ་དེ་དེ་ལ་བས་ཚད་མས་དམིགས་པ་གྲུབ་འདུག་འོ་དེ་ཤེས་བྱ་ཆོས་ཅན། མྱུ་གུ་ངོ་བོ་སྔ་ཡའི་ལོག་ཏུ་མེད་ག་ལ་དང་མ་ཡིན་གྱི་འདི་ཡོད་དེ་དེ་ཚད་མས་དམིགས་ཕྱིར་རོ། དེ་ཚད་མས་དམིགས་པ་གྲུབ་རྟགས་ག་རེ། ད་དྲི་བ་གསུམ་པ། ད་ལྟ་ནི་རྒན་གྱི་མགོན་པོ་དེ་ལ་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་མང་པོ་ཡོང་གི་ཡོད་ནས་གཙོ་བོ་ལྟ་བ་གཙོ་བོ་བསྟན་པ་དང་སྤྱོད་པ་གཙོ་བོ་བསྟན་པ་དང་ལྟ་སྤྱོད་གཉིས་ཀ་གཙོ་བོ་བསྟན་པ་ཅིག་རེད་ཅེས་ལབ་དགོས་ལ། ད་དེ་འཕྲོས་པའི་ངས་ཅིག་བསམ་ཚུལ་ཅིག་ལ། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་གསུང་མ་ཅིག་དང་ད་རྩ་ཆེན་ཡོད་མང་པོ་ཅིག་ནང་ལ་ང་ཚོ་ཡུལ་ཚུལ་ཟེར་ཡ་དང་རྐང་ཚུལ་ཟེར་ཡ་དང་ནས་སྤྱོད་ཚུལ་ཟེར་ཡ་ཅིག་ཡོང་གི་རེད། འོ་དེ་ཤེས་འོང་དུས་ནས་ད་ལྟ་ང་ཚོ་རྐང་ཚུལ་ཟེར་ཡ་དེ་ནས་བཀའ་དགོངས་ཀྱི་སྒོ་ནས་རེད། ཨ་ནི་ཡུལ་ཚུལ་ཟེར་ཡ་དེ་བཀའ་བབས་ཀྱི་སྒོ་ནས་རེད། ཨ་ནི་སྤྱོད་ཚུལ་ཟེར་ཡ་དེ་བཀའ་ཐ་མའི་སྒོ་ནས་རེད་ཟེར་དེ་འདྲ་ཅིག་ཡོང་གི་རེད། ད་དེའི་ནང་ནས་ད་ལྟ་ང་ཚོ་ཡུལ་ཚུལ་དེ་བཀའ་བབས་ཀྱི་སྒོ་ནས་ཡིན་པ་དེ་དགོངས་པ་ཅིག་རེད། ད་དང་པོ་རྐང་ཚུལ་དེ་ནས་བཀའ་དགོངས་ཀྱི་སྒོ་ནས་ཡིན་ཙང་ད་ལྟ་ནས་ཐ་མ་སྤྱོད་ཚུལ་དེ་བཀའ་ཐ་མའི་སྒོ་ནས་ཡིན་པ་ག་འདྲ་རེད། སྤྱོད་ཚུལ་ཟེར་ན་ང་ཚོ་ཆོས་ཉིད་འདོད་པ་དང་སོགས་ད་མཚན་གཞི་དེ་འདྲ་ཅིག་ཡོད་རེད་བ། འོ་དེ་ནས་དེ་གཉིས་པོ་དེ་གཅིག་བཀའ་དང་པོ་གི་སྒོ་ནས་འགྲོ་སྟངས་དེ་ཨ་ནི་སྤྱོད་ཚུལ་དེ་བཀའ་ཐ་མའི་སྒོ་ནས་འགྲོ་སྟངས་ག་འདྲ་རེད། རེད། ད་ངས་འདིའི་སྐོར་ལ་ཁོ་ཡ་དེ་དེ་དག་ག་རེ་ཟེར་ནས་ད་ནི་རྨ་བྱའི་བྱང་ཆུབ་སེམས་འགྲེལ་གྱི་དབུ་མ་རྩ་བའི་འགྲེལ་པ་ཐེབས་རིས་བྱས་ནས་ད་ལྟ་ག་རེ་ཟེར་བ་འདི་བདག་ཉིད་ཆེན་པོ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་བསྟན་བཅོས་ལ་ཟེར་ནས་མ་ག་རེ་ཟེར་ནས་ཚང་རྒྱག་ཐུབ་པ་ཞིག་དང་། ཁོ་དེ་ཚོར་ཁོ་ན་མི་ཤེས་མ་གཏོགས་དེ་ཡོངས་སུ་རྫོགས་པ་དེ་ད་ལྟ་དཔེར་ན་ག་རེ་རེད་ཟེར་ན་དེ་རིགས་ཚུལ་སྒྲོན་མེ་ལྟ་བ་གཙོ་བོ་བསྟན་པ་དང་དེ་ནས་མ་ནི་བྱེད་པ་དང་བར་མ་དེ་བར་མ་དང་བསྡུས་པའི་རིམ་པ་དང་བྱང་ཆུབ་ཀྱི་ཚུལ་དང་མདོ་ཀུན་ལས་བཏུས་པ་དང་བཤེས་པའི་སྤྲིངས་ཡིག་ལ་སོགས་པ་དེ་གིས་བྱེད་པ་གཙོ་བོ་བསྟན་ཡ་དེ་དང་ཨ་ནི་འབྲས་བུ་ལ་བརྟག་བྱ་རིན་པོ་ཆེའི་ཕྲེང་བ་དེ་གིས་དེ་ནས་ག་རེ་ཟེར་བ་ལྟ་བྱེད་ཆ་གཉིས་པ་བསྟན་པ་ཟེར་ཡ་དེ་ངོ་རོ་ཇི་ཡོད་པའི་དེ་ནས་སེ་བ་ར་ཡང་བྱ་བ་མི་འདུག་ཁོ་པ་མ་ཡིན། དེ་ངས་དྲི་བ་ཐ་མི་དེ་མ་རེད། ད་བཀའ་དང་པོ་ཟེར་ན་འཁོར་ལོ་དང་པོ་གི་སྒོ་ནས་རེད་ཟེར་བ་ར། བཀའ་ཐ་མ་ཟེར་ན་འཁོར་ལོ་ཐ་མའི་གི་སྒོ་ནས་རེད་ཟེར་བ་ར། འོ་དེ་སྒོ་ནས་འགྲོ་སྟངས་ག་འདྲ་རེད་ཟེར་བ། དེ་ཚུགས་པ་ད། ཨོ། དེ་རྐང་ཚུལ་དེ་རིན་ཆེན་ཕྲེང་བ་རྐང་ཚུལ་རེད་བ། རེད། དེ་བཀའ་དང་པོ་གི་སྒོ་ནས་རེད་ལབ་ལ། ད་དེ་བཀའ་དང་པོ་གི་སྒོ་ནས་ག་འདྲ་བྱས་ནས་ཆགས་པ་རེད་ཟེར། ད་ཁོ་བཀའ་དང་པོ་ར། ཨོ་རིགས་ཚུལ་དེ་ཚོ་བཀའ་བབས་པའི་སྒོ་ནས་ཡིན་པ་དགོངས་པ་ཞུ་ར། ད་ཐ་མ་ཆོས་ཉིད་འདོད་པ་ཆོས་ཉིད་འདོད་པ་དེ་སྤང་སྤྱོད་ཚུལ་ཆགས་པ། ཨོ་དེ་འདྲའི་འདྲ་བོ་དེ་ཨ་ནི་འཁོར་ལོ་ཐ་མའི་གི་སྒོ་ནས་ག་འདྲ་བྱས་ནས་ཆགས་པ་རེད་ཟེར་གཞུང་དབུ་མ་ལ་སླེབས་ཡོད་པ་དེ། དེ་ང་ཚོ་བཤད་ནས། དེ་ནས་ང་ཚོ་འདི་ཚིག་གསལ་ལས་བཤད་ཀྱི་རིགས་པ་ལྔ་དང་། ཨ་ནི་རིགས་པ་འཕྲོས་ཀྱི་ལ་ལས་བཤད། ཡིན་གྱི་རིན་ཆེན་ཕྲེང་བ་འདི་ག་ཟེར་ན་བཀའ་དང་པོ་ག་ཟེར་རྐང་ཚུལ་འདི་ཚོ་ནི་བཀའ་དང་པོ་འདི་ཞིག་གང་དེ་གི་དེ་གསུངས་པ། དེ་གཞུང་རྩ་ཤེའི་འགྲེལ་བ་མང་པོ་ནང་ལ་འདུག་འཁོར་ལོ་གསུམ་གྱི་སྒོ་ནས་གསུངས། ད་ཡིན་ན་དེ་ཡིན་པ་ཡིན་ན་ག་ཟེར་རིན་ཆེན་ཕྲེང་བ་ནང་ལ་གཙོ་བོ་རྒྱལ་པོ་ལ་བཏང་བའི་གཏམ་རེད་ཟེར་བ་རིན་ཆེན་ཕྲེང་བ། རྒྱལ་པོ་ལ་བཏང་བའི་གཏམ་དུ་ཚེ་འདི་ཡི་སྐོར་ག་རེ་གསུངས་འདུག་བསམ་པ་ལ་སྐྱེ་རྒ་ན་འཆི་བའི་སྡུག་བསྔལ་དང་རྒྱུ་ཀུན་འབྱུང་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཞུ་རྒྱུ་གཙོ་བོ་ཤེས་ཡོད་ལ། དེ་ཤེས་ཡོད་ཙང་བཀའ་དང་པོ་དེ་ཤུགས་ལ་གི་ཚིག་དགོངས་འགྲེལ་ལ་བཞག་ན་བཞག་ཆོག་གི་རེད་དྲན། དེ་ཆོས་དབྱིངས་བསྟོད་པ་ཟེར་ཡ་དེ་གཙོ་བོ་ཆོས་དབྱིངས་སེམས་ཀྱི་ཆོས་ཀྱི་དབྱིངས་ཀྱི་རང་བཞིན་གཙོ་བོ་ཤེས་དགོས་ལ། ཆོས་ཀྱི་དབྱིངས། དེ་ན་ནི་གང་ལྟར་ག་རེ་ཟེར་དགོས་རེད། དགོངས་འགྲེལ་ནས་གསུངས་པའི་འཁོར་ལོ་ཐ་མ་དེ་ད་ལྟ་ཐེག་བསྡུས་ཀྱི་ལ་ཡང་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་བཞག་གོ། ད་དེ་ཡིན་ཙང་སེམས་ཀྱི་ཁོ་ཆོས་དབྱིངས་རང་བཞིན་གཙོ་བོ་ཡང་དེ་ནང་གི་ཆ་ནས་བཀའ་ཐ་མ་ནི་དགོངས་འགྲེལ་ནས་གསུངས་རེད་དྲན་གོ། ད་དྲི་བ་གཉིས་པ་དེ་ད་ལྟ་རྒན་གྱི་འོག་ལ་རྐང་འཛིན་ཀུན་བཏགས་དང་ལྷན་ཅིག་ཡོད་མེད་ཁ་ཐུག་དེ་ལ་བྱེ་བྲག་སྨྲ་བ་ཡིན་ན་དོན་དམ་པར་རྟོགས་པས་ཁྱབ་ཀྱི་མ་རེད། དེ་ན་ག་རེ་ཟེར་ན་རྟག་མི་རྟག་བརྗོད་དུ་མེད་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་བདག་ཁས་ལེན་ཏེ་ཉི་མ་འཕོ་བ་དེ་ཨ་ནི་གང་ཟག་མི་རྟག་པར་རྟོགས་ཀྱི་མ་རེད་ཟེར་གསུངས་འདུག་ད་དེ་བཤད་འོང་དུས་ད་ལྟ་བྱེ་བྲག་ཉི་མ་འཕོ་བ་དེ་རྟག་མི་རྟག་གང་དུ་བརྗོད་དུ་མེད་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ཁས་ལེན་གྱི་རེད་དམ་ལེན་གྱི་མ་རེད། དེ་ལེན་པ་ཡིན་ན་ད་རྒན་གྱི་འོག་ལ་མར་བཤད་འོང་དུས། དེའི་རྟག་ཆད་རང་དབང་ཅན་གྱི་བདག་ཡང་ཁས་ལེན་མཁན་འདྲ་བོ་ཆགས་འདུག་དེ་ཆགས་པ་ཡིན་ན་ཚིག་འགའ་དེ་དོན་དེ་ཚིག་འགའ་དེ་འདྲ་བོ་ཆགས་འདུག་ད་དེ་དུས་རྒན་གྱིས་མཁྱེན་འདྲ། ད་གཉིས་པ་དེ་ལ་དྲི་བ་དངོས་གཞི་དེ་ག་རེ་ཡིན་ཟེར་ན་ཁོས་གང་རྟག་མི་རྟག་གང་དུ་བརྗོད་དུ་མེད་པའི་གང་ཟག་རང་རྐྱ་ཐུབ་པའི་གི་རྫས་ཡོད་དུ་གྲུབ་པ་ཁས་ལེན་པ་ཡིན་ན། ཨ་ནི་གང་ཟག་རང་རྐྱ་ཐུབ་པའི་གི་རྫས་ཡོད་གྲུབ་པ་ཞིག་པའི་གི་རང་རྐྱ་བ་དེ་ཕུང་གང་ཟག་ངོས་བཟུང་བའམ་ཕུང་པོ་ངོས་བཟུང་ལ་མ་ལྟོས་པའི་རང་རྐྱ་བ་དེ་བཞག་དགོས་རེད་དམ་དགོས་མ་རེད། དེ་དགོས་ན་མི་དགོས་ན་ང་ཚོ་དགོངས་པ་ར་ས་ནས་ནི། འདི་ནི་གང་ཟག་རང་གི་འདོད་པ་ནི་ཡིན་ཞེས་ཟེར་གྱི་ཡོད་རེད་བ། འོ་དེ་དང་དེ་ཚོ་འགའ་དེ་ངེས་རེད་ཆགས་ཡོད་ར། ད་ད་ག་རང་དེ་ནས་བཞག་རེད་ལབ་པ་ཡིན་ན་ང་ཚོ་དགོངས་པ་ར་ས་ནང་ལ་ཡ། ད་ལྟ་བརྗོད་མེད་ཀྱི་བདག་ཁས་ལེན་པའི་གི་འདོད་ཚུལ་བཤད་པའི་ཁ་ཐུག་དེ་ལ་ཡ། ཕུང་པོ་ལས་གཞན་དུ་བརྗོད་དུ་ཡོད་མ་རེད། ཕུང་པོ་ལས་གཞན་དུ་བརྗོད་དུ་མེད་དེ། ཕུང་པོ་མ་གཏོགས་བདེན་འཛིན་མ་གྲུབ་ཞིག་ཤེས་པའི་གི་རིགས་པས་རེད། བདག་ངོས་བཟུང་བ་ལ་ཕུང་པོ་ངོས་བཟུང་བ་ལ་ཐུག་རེད། དེ་འདྲ་ཡིན་ཙང་ཕུང་པོ་ལས་གཞན་དུ་བརྗོད་དུ་ཡོད་མ་རེད། དེ་གཉིས་དེ་ཚོ་འགལ་ཏེ་ང་རང་ཚོ་དེ་ག་འདྲ་རེད། གཅིག་པ་ཡིན་པའི་སྐད་ཆ་དེ་མ་རེད། ད་ལྟ་དེ་ག་རེ་ཟེར་བ་དེ་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞི་དེ་ཡོད་པར་འཛིན་པ་དེ་དང་བཏགས་གཞི་རང་རྐྱ་ཐུབ་པ་གཉིས་དེ་གཅིག་པ་རེད་ཟེར། དེ་ཙང་གང་དག་ག་རེ་རེད་ཟེར་བ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པ་ཡིན་ན་གང་ཟག་བཏགས་གཞི་རང་བཞིན་གྱིས་བདག་ཏུ་གྲུབ་པ་དེ་འཛིན་དགོས་མ་རེད། དེ་མི་དགོས་ཙང་ད་ལྟ་རྟག་མི་རྟག་གང་ཡང་བརྗོད་དུ་མེད་པར་འདོད་པའི་གནས་མ་བུའི་སྡེ་པ་དེ་གིས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་ཆོག་གང་ཟག་བཏགས་གཞི་རང་བཞིན་གྱིས་བདག་ཏུ་གྲུབ་པ་དེ་འཛིན་གྱི་མ་རེད་ཟེར། དེ་ཙང་གང་ལྟར་མདོ་ནས་ཨ་ནི་གནས་མ་བུའི་སྡེ་པ་དེ་ག་རེ་འདོད་རེད་ཟེར་ན་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འདོད་རེད་ཟེར། འོ་ན་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འདོད་པ་ཡིན་ན་ཕུང་པོ་ལ་ལྟོས་མེད་ཀྱི་བདག་ཏུ་འདོད་རེད་ཟེར་ན་དེ་སྐད་ཆ་མ་རེད། ད་ལྟ་ག་རེ་རེད་ཟེར་བ་དེ་ཁོ་ཕུང་པོ་དང་ཨ་ནི་ག་རེ་ཟེར་ན་ངོ་བོ་གཅིག་དང་ངོ་བོ་ཐ་དད་དང་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་ཆ་ནས་ཨ་ནི་ཕུང་པོ་ག་རེ་ཟེར་ན་གང་ཟག་དེ་ཨ་ནི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་དེ་འདོད་པ་རེད་ཟེར། འོ་ད་དང་པོ་ལན་དེ་དེ་འདྲ་བྱེད་ཅིག་དེ་ནས་གཉིས་པ་དེ་ག་རེ་ཟེར་ན། ཡ་ཡ་ད་ཡིན་ས་རེད། ད་དེ་བ། ཨ་ནི་ཕྱི་གསལ་ལས་སྐྱེས་པའི་གི་རིགས་པ་དེ་ལ་རིགས་པ་ལྔ་ཡོད་རེད། དེ་ནས་རིགས་པ་དྲུག་ཅུ་པ་ལས་འཇིག་རྟེན་ལས་གྲགས་པའི་རིགས་པ་ཞིག་བཞག་བྱས་ནས་རིགས་པ་དྲུག་ཡོད་རེད། ད་འོག་ནས་ཡང་མར་ཡོང་སོང་དུས་ཕྱི་གསལ་ལས་སྐྱེས་པའི་གི་རིགས་པ་བཞི། ཨ་ནི་ག་རེ་རེད་ཟེར་ན་ས་བཅུ་པའི་གི་ལམ་གྱིས་སྒྲུབ་པའི་གི་རིགས་པ། ད་བཞི་པ་དངོས་པོ་སྒྲུབ་དགོས་དུས་ལུང་རིགས་གཉིས་སོང་དུས་ས་བཅུ་པ་དེ་ལམ་གྱིས་སྒྲུབ་པ་མ་གཏོགས་རིགས་པས་ཤེས་པས་སྒྲུབ་པ་ཤེས་པར་བྱ་བ་མ་རེད། གོང་དུ་ཆུ་ཚང་ཆུ་ཚང་ཚིག་དེ་སྐད་ཟེར་འགལ་ཡིན་པ་རེད་ཆོག་གི་ར། གོང་དུ་ག་རེ་རེད་ཟེར་ན། ཕྱི་གསལ་ལས་སྐྱེས་པའི་གི་རིགས་པ་ལྔ་ཟེར། འོག་ལ་ཡོང་སོང་དུས་ཕྱི་གསལ་ལས་སྐྱེས་པའི་རིགས་པ་བཞི། ཨ་ནི་ས་བཅུ་པའི་གི་ལམ་གྱིས་སྒྲུབ་པ་དང་ལྔ་ཟེར་ཡང་ལན་དགོས་ར། དེ་དེ་ཚོ་འགལ་ངེས་འགྲོ་ཆོག་གི་ཡིན། ཨ་ལས་ད་དེ་ ཡིན་ན་ད་དེ་ལ་ངས་དྲི་བ་གང་ཐད་དེ་ག་རེ་ཡིན་ཟེར་ན། ད་གང་དུ་རྒན་གྱི་ར་བཞི་བདུན་པ་རེད་བ། ད་ར་བཞི་བདུན་པའི་སྐབས་སུ་བཞི་པ་དངོས་པོ་ཡིན་པའི་གི་གནད་ཅིག་དུས་གསུམ་རྗེས་སུ་ཐུན་མོང་མ་ཡིན་པ་དེ་བསྟན་གྱི་རེད་ལ་ར། ད་དེ་བསྟན་པ་ཡིན་ན་དེ་ར་བཞི་དང་པོའི་སྐབས་སུ་བསྟན་གྱི་རེད་དོ་བསྟན་གྱི་མ་རེད། ད་ར་བཞི་དང་པོའི་སྐབས་སུ་བསྟན་པ་ཡིན་ན་ཚིག་ག་རེ་ག་རེ་བསྟན་གྱི་རེད། ད་ག་ཚོད་མ་བསྟན་པ་ཡིན་ན་ར་བཞི་དང་པོ་དེ་ཆོས་ཀྱི་བདག་མེད་མདོར་བསྟན་གྱི་ཤང་དང་། ད་ལྟ་དེ་ར་བཞི་བདུན་པ་དེ་རྒྱས་བཤད་ཀྱི་ཤང་ལ་ཆགས་ཡོད་ར། ད་མདོར་བསྟན་གྱི་མ་བསྟན་པ་གཅིག་རྒྱས་བཤད་དང་རྒྱས་བཤད་ཀྱི་མ་བསྟན་པ་གཅིག་དོན་བསྡུ་བྱས་པ་ཡིན་ན་གཞུང་གཅིག་གིས་མདོར་བསྟན་དང་རྒྱས་བཤད་དང་དོན་བསྡུ་དེ་དག་ལ་ལེན་དགོས་ཀྱི་རེད་མ་རེད། བྱས་ལ་ག་རེ་ཟེར་ཏེ། དང་པོ་ནི་ཕྱི་གསལ་ལས་སོགས་ནས་བཞི་པ་དངོས་པོ་སྒྲུབ་པའི་རིགས་པ་བཞི་ནི་ཟེར་ཡས་དེ་བཞི་དེ་དག་གི་མདོ་རེད། དེ་ཡིན་ན་ག་ལ་ཤེས་བྱ་འདི་བྱིས་པ་རེད་རོ། འོ་དེ་ཕྱིན་ད་ག་ད། འདིའི་གནས་སྐབས་སུ་ར་བཞི་དང་པོའི་གནས་སྐབས་སུ་ག་ད་མཐའ་བཞི་སྐྱེ་བ་འགོག་པའི་སྒོ་ནས་གཙོ་བོ་གཞན་སྐྱེ་མེད་པ་དེ་རྒྱས་པར་བཤད་པ་རེད་ད། འདིའི་གནས་སྐབས་སུ་ད་ལྟ་ག་ད་ག་རེ་ཟེར་ཏེ་དེ་ནས་ཨ་ནི་གཞན་སྐྱེ་འགོག་པའི་རིགས་པ་ཡོངས་སུ་རྫོགས་པ་དེ་ག་ད་ཁོ་མདོར་བསྟན་ཚིགས་བཅད་བསྟན་པ་ཡིན་ཟེར་ག་ད་དེ་ད་དེ། སྐྱེ་བ་མེད་པ་ལ་སོགས་པ་དེ་ག་རེ་རེད་ཟེར་དུས་ག་ད་མདོར་བསྟན་གྱི་ཚིགས་བཅད་ཨ་ནི་ག་རེ་བསྟན་པ་རེད་ཟེར་བ་དེ་ར་བཞི་དང་པོའི་གནས་སྐབས་སུ་མདོར་བསྟན་པ་ཡིན་ཟེར་ན། ག་རེ་བསྟན་རེད་ཟེར། ཚིག་ག་རེ་བསྟན་གྱི་རེད། ར་བཞི་དང་པོའི་ཚིག་བཞི་པ་དངོས་པོ་ཡིན་པའི་གནད་ཀྱི་དུས་གསུམ་རྗེས་སུ་ཐུན་མོང་མ་ཡིན་པ་དེ་ར་བཞི་དང་པོའི་ཚིག་ག་རེ་བསྟན་གྱི་རེད། ཨ་ལས་དེ་རེ་རེ་ནས་དེ་མ་རེད། ད་དེ་ན་དེ་གཙོ་བོ་ག་རེ་རེད་ཟེར་ན། ག་རེ་ཟེར་བ་དེ་བཞི་པ་དངོས་པོ་ཡིན་པའི་རྟགས་ཀྱིས་དུས་གསུམ་གྱི་རྗེས་སུ་ཐུན་མོང་མ་ཡིན་པ་ཟེར་ཏེ་ད་ལྟ་ར་བཞི་བདུན་པ་ཡིན་པ་འཁྲུལ་གཞི་རང་བཞིན་པ་དང་། ར་བཞི་དེ་ར་བཞི་དང་པོ་གནས་སྐབས་སུ་གཙོ་བོ་ག་རེ་བསྟན་པ་རེད་ཟེར་དུས་ཁོ་གཙོ་བོ་ཨ་ནི་རྐྱེན་ཞིག་ག་ཟེར་ན་རྐྱེན་ཞིག་མ་སྐྱེས་པའི་རྟགས་ཀྱིས་དང་པོ་གནས་སྐབས་སུ་གསུངས་པ་རེད། དེའི་ནང་ནས་གཙོ་བོ་ག་རེ་ཟེར་ན་གཞན་སྐྱེ་མེད་པ་དེ་འགོག་པ་དེ་མ་གཏོགས་དེ་མ་འཁྲུལ་གཞི་རང་བཞིན་ཡིན་གྱི་མ་རེད། དེ་འདྲ་ཡིན་ས་མ་རེད། ད་ལྟ་དེ་རབ་བྱེད་བདུན་པ་སྐྱེ་གནས་འཇུག་གསུམ་བརྟག་པ་ཞིག་འདུག་སྐྱེ་གནས་འཇུག་གསུམ་བརྟག་པ་ཡི་སྐབས་སུ་ད་ལྟ་ད་ལྟ་ར་བཞི་དང་པོ་དེ་ཆོས་ཀྱི་བདག་མེད་མདོར་བསྟན་གྱི་ཤང་དང་། ད་ཆོས་ཀྱི་བདག་མེད་མདོར་བསྟན་ཡིན་ནའི་རབ་བྱེད་བདུན་པ་གི་རྒྱས་བཤད་གང་ཞིག་ལ་ཚིག་ཆ་ཚང་ཡག་ག་ཡོད་མ་རེད། རབ་བྱེད་དང་པོ་སྐབས་སུ་གཙོ་བོ་སྐྱེ་བ་བཀག་ཡོང་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཚུལ་ཞིག་བཀག་ཡོང་གི་འདུག་འདི་ཡིན་ཙང་ནི་ག་རེ་ཟེར་ན་རབ་བྱེད་བདུན་པ་ཡིན་པའི་སྐབས་སུ་ཡང་གཙོ་བོ་ནི། ལྟ་བུའི་ཤར་ཕྱོགས་ཀྱི་སྐད་ཅིག་མའི་ཐོག་མཐའ་དང་མི་འགྱུར་བར་ཉེ་བ་དེ་ཟེར་རོ། དེ་དུས་ཤར་ཕྱོགས་ཀྱི་སྐད་ཅིག་མ་ཐོག་མཐའི་སྐད་ཅིག་དང་པོ་དེ་ནི་གཉིས་པའི་དུས་སུ་མི་འགྱུར་བའི་དུས་ཟེར་རོ། དེ་དང་ཐལ་འགྱུར་ལུགས་ལ་ད་ནི་ཤར་ཕྱོགས་ཀྱི་ཐོག་མཐའི་སྐད་ཅིག་མ་དེ་ནི་རགས་པ་ཆགས་ཡོད། ད་ལྟ་མི་རྟག་པ་ཕྲ་མོ་ཟེར་བ་དེ་ག་རེ་ཟེར་ན་ཐལ་འགྱུར་ལུགས་ལ་མི་རྟག་པ་ཕྲ་མོ་ཟེར་དེ་སྐད་ཅིག་མ་ཕྲ་བ་ལྟ་བུ་རོ། མི་རྟག་པའི་མཚན་ཉིད་དང་སྐད་ཅིག་མའི་མཚན་ཉིད་སོགས་ལ་རང་གྲུབ་པའི་དུས་དེ་ནི་སྐད་ཅིག་གཉིས་པར་འདོད་པ་དེ་སྐད་ཅིག་གཉིས་པ་རེད་ཟེར་རོ། དེ་སྐད་ཅིག་གཉིས་པ་དེ་བྱང་སོང་། ཆོས་ཤེས་རེད། ཁོང་ཆོས་ཤེས་རེད་ག་ཟེར་ན། ཤར་ཕྱོགས་ཀྱི་ཐོག་མཐའི་སྐད་ཅིག་མ་གཅིག་ལ་ཆ་364་པ་ཅིག་ཡོད་རེད་ཟེར་ནས་རྟོག་ཞིབ་ནང་ཁོང་ཁྲོ་ནས་དེ་ལ་ཁོང་གསལ་པོ་མ་མཐོང་སོང་ཡོད་བ། ད་ཡིན་ནའང་རྒྱལ་ཚབ་རིན་པོ་ཆེ་དེ་ལྟ་ནའང་ཕར་ཕྱིན་རྣམ་འགྲེལ་ནང་ཁོང་གསལ་དྲང་ངེས་དེ་ཐལ་འགྱུར་ཡིན་ཟེར་ན་ག་རེ་ཟེར་ན་སྐད་ཅིག་མ་འཇོག་ཐབས་མེད་ཟེར། རང་རྒྱུད་པ་སྔ་ཕྱི་ཡིན་ན་ཤར་ཕྱོགས་ཀྱི་ཐོག་མཐའི་སྐད་ཅིག་མ་གཅིག་ལ་དེ་ལ་ག་རེ་ཟེར་ན་ཆ་66་མ་གཏོགས་ཤེས་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད་བ། ད་ཐལ་འགྱུར་ཡིན་སྐད་ཅིག་མ་ཕྲ་མོ་ཟེར་དེ་ད་ག་རེ་ཟེར་ན་ཤར་ཕྱོགས་ཀྱི་ཐོག་མཐའི་སྐད་ཅིག་མ་གཅིག་ལ་ཐལ་འགྱུར་བ་ཡིན་ཟེར་ན་ཆ་360་རེ་འགའ་ཤེས་ཐུབ་རེད། 364་ནས་གཅིག་ཤེས་ཐུབ་རེད་གསུངས་འདུག་དེ་འདྲའི་གི་སྐད་ཅིག་གཉིས་པ་འཛིན་པ་དེ་ག་རེ་ཟེར་ན་ཐལ་འགྱུར་ཡིན་པའི་སྐད་ཅིག་མ་ཕྲ་མོ་རེད། མི་རྟག་པ་ཕྲ་མོ་རེད། ཐལ་འགྱུར་རང་རྒྱུད་པ་དང་དབུ་མ་གྲུབ་མཐའ་དབུ་མ་མན་ཆད་ཀྱི་འཇོག་མི་ཐུབ་པའི་སྐད་ཅིག་མ་ཕྲ་མོ་ཟེར་དེ་འདྲའི་འཇོག་དགོས་རེད་བ། ད་རྒན་གྱིས་ད་ལྟ་སྐད་ཅིག་མ་ཕྲ་མོ་ཟེར་ཡ་དེ་བཞག་པ་ཚོ་མི་རྟག་པ་ཕྲ་མོ་ཟེར་བ་ཚོ་དགག་བྱའི་ཁྱད་པར་དེ་རང་གི་ངོ་བོའི་གྲུབ་པའི་སྐད་ཅིག་དེ་རྣམས་ལ་ད་མི་འགྱུར་བའི་ནུས་པ་ཟེར་བ་དེ་ཀྱང་ད་འཕགས་པ་ཕྲ་མོ་འཕགས་པ་ལ་ཕྲ་མོ་འཇོག་པ་རེད། མང་པོ་ཆགས་ཡོད་པ་ཡིན། ད་ལྟའི་ཐལ་འགྱུར་བའི་ལུགས་ལ་ར་བ། ཐལ་འགྱུར་བའི་ལུགས་ལ་གྲུབ་མཐའ་དབུ་མ་རང་རྒྱུད་པ་མན་ཆད་མ་གཏོགས་འཇོག་མ་ཐུབ་པའི་སྐད་ཅིག་མ་ཕྲ་མོ་ཞིག་འཇོག་གི་ཡོད་རེད་ཡོད་མ་རེད། ད་ལྟ་གི། འཇོག་འཇོག་བྱས་ཙང་ད་ཆ་དེ་འདྲ་ཡིན་པ་ད་ལྟ་ག་རེ་ཟེར་ན་དངོས་པོ་ཁོ་རང་འགྱུར་བ་འགྲོ་སྟངས་ཀྱི་ཆ་ནས་ཐུན་མོང་མ་ཡིན་པའི་སྐད་ཆ་དེ་མ་རེད་ཟེར་ད་དེ། ག་རེ་ཟེར་ན་ཕྲ་ཡི་མི་རྟག་པ་དང་རགས་པའི་མི་རྟག་པ་ཟེར་ཆོག་རེད། དེ་འགྱུར་བ་དེ་དངོས་པོ་ཁོ་རང་འགྱུར་བ་འགྲོ་སྟངས་ཀྱི་ཆ་ནས་ཕྲ་རགས་སྐད་ཆ་དེ་མ་རེད་དེ། དེ་དག་འོག་ཏུ་ཐུན་མོང་ཡིན་པའི་ཟེར། ཐུན་མོང་མ་ཡིན་པ་གནས་ཐོག་ག་རེ་རེད་ཟེར་དུས་གཙོ་བོ་ག་རེ་ཟེར་དུས་དགག་བྱ་གི་ངོས་འཛིན་སྟངས་མ་འདྲ་བའི་གནད་ཀྱིས་དེ་ནི་ག་རེ་ཡོད་རེད་ཟེར་བ་ནི་མི་རྟག་སོགས་16་དེ་ལ་ཕྲ་རགས་ངེས་པའི་དེ་རེད་ཟེར། དགག་བྱའི་གནད་དོན་གང་ཡིན་ན་ད་མི་འཕགས་པ་ལ་སོགས་པ་ནི་ཕྲ་རགས་ཆེན་པོ། བྱས་ཙང་ད་ཐ་སྙད་པའི་ནང་བཞིན་བྱས་ཡོད་གསུངས་རོགས། སྐད་ཅིག་གི་ངོས་ནས་ཟེར་བ་ཡིན་ན་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱི་མི་རྟག་པ་ཕྲ་རགས་འཇོག་སྟངས་ཤོད་རོགས། དེ་གཅིག་པ་རེད། མཁས་པ་གཅིག་གིས་ཡུལ་ཚིག་གཅིག་ཏུ་མི་འདོད་པ་རེད། མི་རྟག་པ་ཕྲ་མོ་རེད། དེ་ལྟར་རང་གྲུབ་དུས་ཀྱི་སྐད་ཅིག་རེད་བ། སྐད་ཅིག་དེ་ལ་གཉིས་ཡོད་ར། གྲུབ་དུས་ཀྱི་སྐད་ཅིག་མ་དང་ཚིག་དུས་ཀྱི་སྐད་ཅིག་མ་དེ་གཉིས་ཡོད་རེད་བ། གྲུབ་དུས་སྐད་ཅིག་མ་དང་གོ་གྲུབ་དུས་ཀྱི་སྐད་ཅིག་མ་དང་གོ་མེད་མེད། ད་སེམས་ཀྱི་སྐད་ཅིག་གི་ཡིན་པ་དང་ནི་ཉིན་མོའི་རིག་པ་དང་ནི་ག་ཚད་རྡུལ་ཕྲན་གྱི་རིག་པ་སེམས་ཤེས་སོང་ལ། དེ་ལ་ཉིན་མོའི་རིག་པ་དེ་ལ་ནི་ད་རིག་པ་དེ་ལ་ངོ་བོ་དང་ཁོ་རང་གཉིས་ལ་ཆ་མེད་ཟེར། ཉིན་མོའི་སྟོབས་ཀྱི་རིག་པ་དེ་ལ་ནི་རྟག་པ་ཞེས་བྱ་ཟེར་བ་ཡིན། ད་ལྟ་ཉིན་མོའི་སྟོབས་ཀྱི་རིག་པ་དེ་རྟག་པ་ཞེས་སོང་ན་ད་ལྟ་ང་ཚོ་དེ་བུམ་པ་མཐོང་བའི་སྟོབས་ཀྱི་རིག་པ་ཞིག་རེད་བ། བུམ་པ་མཐོང་བའི་སྟོབས་ཀྱི་རིག་པ་དེ། ཨ་ནི་བུམ་པ་མཐོང་བའི་སྟོབས་ཀྱི་རིག་པ་དེ། ཨ་ནི་དེ་ནི་ཐོབ་པ་དེ་བུམ་པ་ཡིད་ཆེས་ཀྱི་རྒྱུད་ལ་ཤར་ཐུབ་པ་མ་རེད། ཨ་ནི་དེ་ནི་ག་ཚད་གཉེན་པོའི་སྟོབས་ཀྱི་རིག་པ་དེ་ལ། ཨ་ནི་གཉེན་པོའི་སྟོབས་ཀྱིས་སྤང་བྱ་ཟད་སོང་བ་དེ། དེ་ནི་གཉེན་པོ་དེ་སྤང་བྱ་དེ་ཟད་པའི་རྒྱུ་ལ་མ་ཆགས། མ་ཆགས་སོང་ན་ང་ཚོས་འདི་རིགས་གཏེར་ཐ་སྙད་ལ་ཐ་སྙད་ཀྱི་སྟེང་ནས་རིགས་པ་བཀོད་དུས་ལ། ཨ་ནི་སྣུམ་ཟད་ནས་མར་མེ་ཤི་བ་དང་རྫས་ཟད་ནས་འོད་ཤི་བ་ཟེར་བ་ལ། རྫས་ཟད་པ་དེ་འོད་ཤི་བའི་རྒྱུ་ལ་ཆགས་པ་དང་སྣུམ་ཟད་པ་དེ་མར་མེ་ཤི་བའི་རྒྱུ་ལ་ཆགས་ཚུལ་ག་གེ་རེད། བུམ་པ་འཇོག་བྱེད་ཀྱི་ཐོ་བ་ལྟ་བུ་དེ་ཞིག་པའི་དུས་ཀྱི་ཆ་རེད། གང་ཡིན་ཟེར་ན་ཁོ་ཐོ་བ་དེ་གིས་བུམ་པ་ལ་ག་རེ་ཟེར་ན་ཞིག་པའི་རྒྱུ་བྱས་པ་ལ་བརྟེན་ནས་ཞིག་རྒྱུ་གི་བུམ་པའི་རྒྱུན་གྱིས་ཕ་གི་དེར་བརླག་བསྡད་པ་རེད་ཟེར། གཉེན་པོ་སྟོབས་ཀྱིས་སྤང་བྱ་ཞིག་པ་ཟེར་དེ་གིས་ག་རེ་ཟེར་ན་ཞིག་རྒྱུ་གི་རྒྱུན་གྱིས་ཕ་གི་ག་རེ་ཟེར་ན་དངོས་པོའི་གནས་ཚུལ་ལ་བརླག་ཡོད་པ་རེད་ཟེར། ཀ་རྔ་ཡབ་ལོ་ཙམ་ཞིག་མེད་ཀ་ཙམ་མ་གཏོགས་ཞིག་པའི་ག་རེ་ཟེར་ན་རྒྱུན་གྱིས་གནས་མེད་པ་སོང་ཙང་གཉེན་པོ་དེ་གིས་ཕ་གི་ཞིག་པ་དེ་རྒྱུ་བྱེད་ཀྱི་མ་རེད་ཟེར། མེད་དགག་ཞིག་མ་གཏོགས་གཉེན་པོ་ཡོད་མ་རེད་ཟེར་ལ། དེ་འདྲ་ཡིན་ན་ཞིག་པའི་གདགས་གཞི་ལ་མེད་དགག་གདགས་གཞི་བྱས་ནས་གདགས་གཞི་གཉེན་པོ་ག་རེ་བྱས་ནས་བཞག་དགོས་རེད། རྒན་གསུང་ལ་ཏོག་ཏོག་དེ་ག་རེ་ཟེར་ན། སྔར་ཞིག་རྒྱུ་དེ་གི་རྫས་རྒྱུན་ཕྱི་མ་འདྲ་བོ་ཅིག་ཡོད་ན་ཞིག་པ་གཉེན་པོ་ཡོད། དེའི་རྫས་རྒྱུན་ཕྱི་མ་འདྲ་བོ་ཅིག་མེད་ན་ཞིག་པ་གཉེན་པོ་མེད་པ་དགོངས་པ་བཞིན་དེ་རེད་འདུག་དེ་ཡིན་ན་མེད་དགག་གདགས་གཞི་བྱས་ནས་ལ་གདགས་གཞི་ཞིག་པ་བཞག་དགོས་ཡ་མ་འདུག་བ། ཨ་ནི་དེ་གི་རྫས་རྒྱུན་ཕྱི་མའི་སྐོར་བཞག་ཡོང་འདུག་བ། ད་དེ་ནས་ག་རེ་རེད་ཟེར། ད་ལྟ་གཙོ་བོ་མེད་དགག་གདགས་གཞི་བྱས་ནས་ལ་གདགས་གཞི་གཉེན་པོ་བཞག་དུས་གནད་འགག་ག་ཐུག་གི་རེད། རྔ་ཡབ་ངོ་བོ་ལོ་ཙམ་ཞིག་མེད་དགག་དེར་ཞིག་པ་འཇུག་པ་ལ་ད་དེ་དག་འོང་དུས་སུ་ད་ད་ལྟ་ཐལ་ཆེན་ལུགས་ལ་བྱས་པ་ཡིན་ན་དེ་ཙམ་ཞིག་ཞིག་པ་མ་རེད་ཟེར། ད་ལྟ་ཞིག་པ་ངོ་བོ་ཞིག་པ་དེ་རྔ་ཡབ་ལོ་ཙམ་ཞིག་མེད་དགག་ཙམ་ཞིག་པ་མ་རེད། དེ་གདགས་གཞི་བྱས་པ་ལ་བརྟེན་ནས་འཇུག་དགོས་ཡ་དེ་ཞིག་པ་ཟེར་ཡ་དེ་བཏགས་ཡོད་ངོ་ནས་དེ་རེད་ཟེར། བཏགས་ཡོད་ངོ་ནས་ཡང་ས་གདགས་གཞི་ག་རེ་ལ་བརྟེན་ནས་བཏགས་རེད་ཟེར་ཏེ་རྔ་ཡབ་ངོ་བོ་ལོ་ཙམ་ཞིག་མེད་དགག་དེ་ལ་བརྟེན་ནས་བཏགས་བཞག་གི་མེད་དགག་བྱས་ན་ཞིག་པ་འཇུག་དགོས་རེད་ཟེར་ཏེ་རེད་ཟེར། གཉེན་པོའི་སྟོབས་ཀྱིས་གཉེན་པོ་སྐྱོན་པ་ལ་རྔ་ཡབ་ལོ་ཙམ་ཞིག་མེད་དགག་དེ་ཡོད་རེད་བ། འོ་དེ་ཡོད་རེད། འོ་དེ་མེད་དགག་དེ་ལ་གདགས་གཞི་བྱས་ནས་གདགས་གཞི་གཉེན་པོ་དྲན་པ་དང་གདགས་གཞི། འོ་དེ་ད་བཤད་ཤུལ་ཙམ་ལུས་ཡོད་མ་རེད་ཟེར་ད། གཉེན་པོ་སྟོབས་ཀྱིས་ཨ་ནི་སྤང་བྱ་ཞིག་པའི་ཞིག་པ་དེ་ལ་ཤུལ་ཙམ་ལུས་མེད་པ་སོང་ཙང་དེའི་རྗེས་ས་ནི་ཞིག་རྒྱུ་དངོས་པོ་དེ་གི་རྒྱུན་གྱིས་བརླག་ཡོད་མ་རེད་ཟེར། དེ་མ་ཟད་དེ་ལ་རྔ་ཡབ་ལོ་ཙམ་ཞིག་མ་གཏོགས་དེ་ལ་ཞེན་ཏེ་མེད་དགག་དེ་གི་གདགས་གཞི་བྱས་པ་ལ་བརྟེན་ནས་མེད་དགག་གི་དངོས་པོ་ཞིག་མི་འདུག་ཟེར། ང་ག་རེ་གསུངས་འདུག་ཟེར་ན་མདོ་སྔགས་རང་རྒྱུད་པ་ཕལ་ཆེར་སེམས་ཙམ་གྲགས་པའི་རྩོད་ཐག་ཆོད་གཉིས་ཀ་གི་ནང་ལོགས་ལ། ཨ་ནི་རྟགས་མཚན་ལ་ཀུན་བཏགས་མ་གཏོགས་ལྷན་སྐྱེས་བཞེད་ཀྱི་མ་རེད། དེ་མི་བཞེད་པའི་ཁུངས་གཅིག་དེ་སྟོང་ཐུན་གྱི་གསུང་གིས་དྲངས་སོང་། ཨ་ནི་ག་ས་རྗེ་བཙུན་ཤེས་ཀྱི་ལུགས་ལ་བརྟེན་ནས་སྐྱེ་འཇིག་མི་འཇིག་གི་རྟགས་དངོས་ཀྱི་ཆ་ཤས་མེད་པའི་སྐྱེས་བུ་སོ་སོར་འཛིན་པ་ནི་ཟེར་གྱི་ལུང་དེ་དྲངས་སོང་། ཡིན་ན་དངོས་གནས་བྱས་ན་དེ་ལུང་དེ་གི་ངོ་ཐོག་ཁ་ཐུག་བལྟས་པ་ཡིན་ན་དེ་གི་རྟགས་མཚན་ལྷན་སྐྱེས་ལ་ཀུན་བཏགས་མེད་པ་དེ་གས་གྲུབ་མི་འདུག་སྐྱེ་འཇིག་མི་འཇིག་པའི་རྟགས་དངོས་ཀྱི་ཆ་ཤས་མེད་པའི་སྐྱེས་བུ་སོ་སོར་འཛིན་པ་དེ་རྟག་གཅིག་རང་དབང་ཅན་དུ་གྲུབ་པའི་འཛིན་ཚུལ་རེད། རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་ཚུལ་དེ་ལ་བདག་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་རེད། ག་ས་བདག་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ལ་སླེབས་མ་རེད་ཟེར་ན་འདི་གསུངས་འདུག་ག་ཟེར། འདི་ཁུངས་ག་འདྲ་ཞིག་འགྲོ་དགོས་རེད་གཅིག་བྱས། གཉིས་པ་དེ་རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་གི་ནང་ལོགས་ལ་སྔ་ཕྱི་གཅིག་འཛིན་གྱི་རྟགས་མཚན་ཟེར་ནས་དེ་འདྲ་ཡོད་ཅེས་དཔེ་གསལ་པོ་གསུངས་ཡོད་ལ། བདག་འཛིན་ཟེར། དེ་ཚོ་ཡོད་ཀྱི་ཡོད་ཀྱི་ལ། ཨ་ནི་ད་དུང་པཎ་ཆེན་གྱི་ག་ཟེར་དགོས་རེད། ཀུན་བཏགས་ཡིན་པས་ཁྱབ་ཟེར་ནས་གསུང་དགོས་ཨ་ག་རེ་རེད། རྗེ་རིན་པོ་ཆེའི་ལེགས་བཤད་སྙིང་པོ་ནས་གསུང་ཡ་དེ་རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་ཁོ་རང་དོན་ཐམས་ཅད་རྟོགས་ནས་བརྩམས་པ། རྒོལ་བ་གཞན་གྱིས་མི་ནུས་པ། མཁས་པའི་ཐུགས་འཕྲོག་པར་བྱེད་པ་ལ་སོགས་པའི་ཁྱད་ཆོས་མང་པོ་ཚང་མཁན་ཡིན་ཟེར་གྱི་འདུག་བྱས་ཙང་ད་རྟགས་མཚན་ལ་ལྷན་སྐྱེས་རྩ་བ་ཉིད་ནས་ཡོང་མ་ཆོག་ན་ཨ་ནི་རྒོལ་བ་གཞན་གྱིས་ཟེར་ག་སོགས་རྒོལ་ཐུབ་ངེས་ཀྱི་གསུང་དེ་ཆགས་འགྲོ་གི་མ་རེད་པས། ལོ་དེ་ནས་ག་རེ་ཞིག་ཡོད་རེད་ཟེར་འོང་དུས་ད་ལྟ་ ག་ཟེར་ནས་རྗེ་རིན་པོ་ཆེས་ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་དང་མཁས་གྲུབ་རྗེ་ཡི་རྟག་བརྟན་ཆོས་སྐུ་གཉིས་ཀ་ལ་གསུང་ཡ་དེ་ག་རེ་གསུངས་བསྡད་ཡོད་རེད་ཟེར་དུས། རྟག་ཆད་རང་དབང་ཅན་དུ་གྲུབ་པ་མཛད་པའི་མཛད་པ་དེ་ལ་ཀུན་བཏགས་གཅིག་མ་གཏོགས་ལྷན་ཅིག་གཅིག་མི་འདུག་ཟེར་ཡ་དེ་ཕྱི་བཤད་གཙོ་བོ་དེ། དེ་མ་ཟད་ད་དེའི་ནང་གསེས་དེ་བྱས་ཏེ་རྟག་ཆད་རང་དབང་ཅན་དུ་གྲུབ་པ་མཛད་པའི་མཛད་པའི་ནང་གསེས་དེ་བྱས་ཏེ་རྟག་པ་མཛད་པ་དེ་ལ་ཡང་ཀུན་བཏགས་མ་གཏོགས་ལྷན་ཅིག་གཅིག་མི་འདུག་དེ་མེད་པ་སོང་ཙང་རྟག་ཆད་རང་དབང་ཅན་གྲུབ་པ་ཡི་ནང་གསེས་དེ་བྱས་ཏེ་རྟག་པ་མཛད་པ་དེ་དང་ལུགས་འདིའི་རྟག་པ་མཛད་པ་གཉིས་ལ་ཁྱད་པར་དེ་མི་འདུག་དེ་མེད་པ་སོང་ཙང་ལུགས་འདིའི་རྟག་འཛིན་དེ་ལ་ཀུན་བཏགས་མ་གཏོགས་ལྷན་ཅིག་གཅིག་མི་འདུག་ཟེར། དང་པོ་དེ་དེ། གཉིས་པ་དེ་ལ་ག་རེ་ཟེར་དུས་རྗེ་རིན་པོ་ཆེ་གིས་ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་ནས་གསུངས་བཞག་ཅིང་སྔ་ཕྱི་ཚིག་ཚིག་གི་རྟགས་འཛིན་གཅིག་ཡོད་ཟེར་ཏེ་ད་ལྟ་རྩ་ཤེས་དུ་བཀོད་དེ་སྒྲ་ཇི་བཞིན་པ་ཡིན་ཟེར། གནས་ཚུལ་ཇི་ལྟ་བ་བཞིན་དུ་མཁྱེན་པའི་སྒོ་ནས་གསུངས་པ་རེད་དེ་སྒྲ་ཇི་བཞིན་པ་ཡིན། དེ་ཡང་ནི་སྔ་ཕྱི་ཚིག་ཚིག་གི་རྟགས་འཛིན་ལྷན་ཅིག་ཡོད་པ་དེ་གིས་ལུགས་འདི་ལ་རྟག་ཆད་ལྷན་ཅིག་ཡོད་པ་གྲུབ་ཐུབ་མ་རེད་ཟེར། གང་ཡིན་ཟེར་ན་སྔ་ཕྱི་ཚིག་ཚིག་གི་རྟག་འཛིན་ཟེར་ཡིན་ཏེ་ལོ་སྔ་མོ་ནས་ལོ་འདི་དང་ཟླ་སྔ་མོ་ནས་ཟླ་ཕྱི་མའི་བར་དུ་མི་འགྱངས་འཛིན་པ་ཙམ་རེད། དེ་ལ་ནི་རྟག་འཛིན་ལྷན་ཅིག་ཡོད་པ་དེ་ངོ་བོས་གྲུབ་ཐུབ་རེད། ཡིན་ན་ཡང་དེ་ལ་ལྷན་ཅིག་ཡོད་པ་ཙམ་གྱིས་རྟག་འཛིན་ལ་ལྷན་ཅིག་ཡོད་པ་གྲུབ་ཐུབ་མ་རེད་ཟེར། མ་སོང་བ་ངས་ནི་གོང་དུ་དྲི་བ་ཕུལ་དུས་ཙམ་པ་དེ་གོང་དུ་དེ་མི་རྟག་པ་དེ་རྟོགས་པ་ལ་ནི་བདེན་མེད་རྟོགས་པ་རེད་ཟེར་རྟོགས་མ་རེད། ཡིན་ན་ད་བདེན་མེད་ལ་གོ་བ་ཆགས་པའི་སྒོ་ནས་དེ་མི་རྟག་པ་དེ་རྟོགས་རེད་ཟེར་གསུངས་སོ། ད་དེ་སོང་ཡིན་ན་དེ་དང་འབྲེལ་ནས་ད་ནི་བདེན་འཛིན་དུ་དངོས་སུ་དྲངས་པའི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་འཛིན་པ་འཛིན་པ་སྦྱོར་བ། འོ་དེ་དང་ད་མི་གི་གྲུབ་མཐའ་འོག་མ་གི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་འཛིན་པ་འཛིན་པ་གཉིས་པོ་དེ་ནི་ཕྲ་རགས་ཁྱད་པར་ཡོད་རེད། ཕྲ་རགས་ཁྱད་པར་མེད་ཟེར་ན་ཁོ་གཉིས་བདེན་འཛིན་གྲུབ་མཐའ་འོག་མ་དེ་གི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་སྟོང་པ་རྟོགས་དུས་བདེན་འཛིན་གྱི་དངོས་སུ་དྲངས་པའི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་འཛིན་པ་འཛིན་པ་སྟོང་པ་རྟོགས་འགྲོ་བ། དེ་རྟོགས་ན་གྲུབ་མཐའ་འོག་མ་དེ་ཚོ་བྱང་ས་རང་བཞིན་མེད་པར་གོ་བ་ཆགས་དགོས་པ་དེ་ངས་སྔོན་དུ་འདྲ་གཅིག་པ་འགྲོ་དགོས་ར་དེ་ག་ནས་ཤེས་ཐུབ་པ་མ། ཁྱད་པར་ཆེ་ཆུང་གི་འགྲོ་བ་སོ་སོ་རང་བྱེད་དགོས། ལ་ཟེར་ནས་དྲངས་པ་ཙམ་གྱིས་དེ་ག་རེ་ཟེར་བ་དེ་ཁོ་ཆགས་སུ་ཡོད་པ་ག་རེ་བྱས་པ་ལ་རེད་ཟེར་བ། དངོས་སུ་དྲངས་པ་དངོས་སུ་དྲངས་པ། དྲངས་པ་རེད། དེ་ན་གཙོ་བོ་དྲངས་པ་དེ་ལ་ཁྱད་པར་ཅི་བྱ་བ་དེ་ག་ད་ག་རེ་ཟེར་ནས་གཙོ་བོ་དྲངས་པའི་དེའི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་མཛད་པ་དེ་དང་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་མཛད་པ་གཉིས་དེ་ཞེན་ཡུལ་གཅིག་པ་ཡིན་པ་ཡིན་ན་ཡང་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་མཛད་པ་དེ་ཞེན་ཡུལ་ཁེགས་པ་དེ་དེའི་ཞེན་ཡུལ་དེ་ཁེགས་པ་ཡང་མི་འདུག་ཟེར། དཔེར་ན་ད་ཅི་བཤད་ཡ་གང་ཞིག་ག་རེ་ཟེར་བ་དཔེར་ན་ཁྱད་གཞི་ཕུང་པོ་ཡི་སྟེང་དུ་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་མཛད་པའི་གཙོ་བོ་དྲངས་པའི་ཕུང་པོ་རྟག་པ་འཛིན་པའི་རྟག་འཛིན་དེ་དང་ཕྱི་ནས་ཕུང་པོ་རྟག་པ་འཛིན་པའི་རྟག་འཛིན་གཉིས་ཡིན་ཏེ་ཞེན་ཡུལ་གཅིག་པ་རེད་ཟེར་ན་ཞེན་ཡུལ་གཅིག་པ་རེད། ཡིན་པ་ཡིན་ན་ཕུང་པོ་རྟག་པ་འཛིན་པའི་རྟག་འཛིན་ཞེན་ཡུལ་གཅིག་པ་ཙམ་གྱིས་དེ་ལྟ་བུ་རྟག་འཛིན་དེ་ཞེན་ཡུལ་གཅིག་པ་མི་འདུག་ཟེར། དེ་ནས་བཞི་པ་དངོས་པོ་དེ་ལ་ཡང་གཅིག་ག་རེ་རེད་ཟེར་ན་རྟག་པ་དང་ཨ་ནི་མི་རྟག་པ་ཡིན་མིན་བཀག་ན་མི་གཉིས་ལ་སྦྱར་ཡོད། ད་ག་རེ་རེད་ཟེར་ན་དེ་ཚོ་ཨ་ནི་གཉེན་པོ་གི་ཟེར་དུས་རྡོ་རྗེ་བཞི་པ་ཆགས་སོང་བ་དེ་ཚོ་རྟག་པ་ཡིན་ནོ་དངོས་པོ་མ་རེད་ནོ་ལབ་ཡོད། ད་ཡང་ཡིན་ན་དཔེར་ན་རྒན་གྱིས་ག་རེ་རེད་ཟེར་ན་བདེན་འཛིན་གྱི་བག་ཆགས་སྐད་ཅིག་ཐ་མ་ལྟ་བུ་དེ་ཡིན་ན་ཨ་ནི་དེ་བཞི་པ་དེ་ཕལ་ཆེར་རྟག་པ་རེད་ཟེར་ལབ་ཡོད་ཟེར་བ། དེ་འདྲ་ཡིན་ན་རྗེ་རིན་པོ་ཆེས་ད་ལྟ་དེ་རྩ་ཤེ་ཆེན་པོ་ནས་ག་རེ་གསུངས་འདུག་ཟེར་ན་བ། དུས་གཉིས་པ་མ་བསྟན་པ་ལ་རྒྱུ་མེད་ན་དུས་གཉིས་པ་མི་སྟོན་པ་ལ་ཡང་རྒྱུ་མེད་དགོས་པས་སྐད་ཅིག་མ་འཕེན་པར་འགྱུར་ལ། དེ་ལྟར་ན་འདུས་བྱས་སུ་ཡང་མི་འགྲུབ་ཅིང་འདུས་བྱས་སྐད་ཅིག་མ་སྨྲ་བ་ཡང་མི་འཐད་དོ་ལབ་དོ། དེ་ནི་ཨ་ནི་བདེན་འཛིན་གྱི་བག་ཆགས་སྐད་ཅིག་ཐ་མ་དེ་ཆོས་ཅན། ཁྱོད་མ་བསྟན་པ་ལ་རྒྱུ་ཡོད་དེ། ཁྱོད་མི་སྟོན་པ་ལ་རྒྱུ་ཡོད་པའི་ཕྱིར་ཟེར་རིགས་པ་དེ་གིས་འགྲོ་དགོས་པ་ལས། ཨ་ནི་ད་རྒན་གྱིས་རྟག་པ་བཞག་ཚར་དུས་མ་བསྟན་པ་མི་སྟོན་པ་ལ་རྒྱུ་ཡོད་པའི་སྟོབས་ཀྱིས་ཁྱོད་སྐད་ཅིག་གཉིས་པ་མ་བསྟན་པ་ལ་རྒྱུ་ཡོད་པའི་རིགས་པ་དེ་བག་ཡོད་ཀྱང་ཡིན། མ་བསྟན་པ་ཡོངས་སུ་གྲུབ་པ་དེ་མ་རེད་ཟེར་ཏེ། དེ་མ་ཐག་གཙང་ཤོས་བྱས་ནས་ཤེས་བྱ་ཞིག་གོ་ཡི་གང་ཟེར་བ་ཡིན་ན། བཞི་པ་དངོས་པོ་འཇོག་ཟེར་ཏེ་དང་དངོས་པོ་གང་ཡིན་ན་བཞི་པ་དངོས་པོ་ཡོད་དགོས་དོན་མེད་ཟེར་ཏེ། རྒྱུན་ཅན་གྱི་དངོས་པོ་དང་མྱུ་གུ་ལྟ་བུ་ཡི་རྒྱུན་ཅན་གྱི་དངོས་པོ་གང་ཡིན་པ་དེ་ལ་བཞི་པ་དངོས་པོ་ཡོད་རེད། དེའི་ལྟ་བུ་མྱུ་གུ་ལྟ་བུ་དེ་རང་གྲུབ་དུས་སྐད་ཅིག་གཉིས་པ་ལས་མ་བསྟན་པ་དེ་དངོས་པོ་ཡིན་ཏེ། རང་གྲུབ་དུས་སྐད་ཅིག་པ་མི་བསྟན་པ་དངོས་པོ་ཡིན་པའི་ཕྱིར་རོ། དེ་ལྟ་བུ་རྒྱུན་ཅན་གྱི་དངོས་པོ་དེ་ལ་གྲུབ་པ་རེད་མ་གཏོགས་དངོས་པོ་གང་ཡིན་ལ་རང་གྲུབ་དུས་སྐད་ཅིག་གཉིས་པ་མི་བསྟན་པ་དེ་དངོས་པོ་ཡིན་པའི་རྒྱུ་མཚན་ཅིག་གིས་རང་གྲུབ་དུས་སྐད་ཅིག་པ་མ་བསྟན་པ་དེ་དངོས་པོ་གྲུབ་པ་མ་རེད། དེ་ནས་ད་དུང་དེ་ལ་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་ནི་ཀུན་བཏགས་འགའ་ཡོད་རེད། ད་དེའི་ནང་ཚན་གྱི་ད་ལྟ་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་གི་ནང་ཚན་ཟེར་གྱི་ད་དེའི་རྟགས་སུ་དེ་ལ་ད་ཀུན་བཏགས་ཡིན་དགོས་པ་ཞེས་པ། ད་དེའི་རྒྱུ་མཚན་བཀོད་པ་ཡིན་ན་དེའི་ནང་ཚན་ལ་རང་དབང་བ་འཛིན་པ་ཅིག་ཡོད་རེད་བ། དེ་ཡིན་ད་རང་དབང་བའི་འཛིན་པ་དེ་ལ་ཡང་ནི་ལྷན་ཅིག་ཡོད་མ་རེད། ཡོད་མ་ཡིན་གཅིག་པ་རེད། དེ་མ་ཟད་དུ་རང་དབང་བ་ཟེར་ལ་ཀུན་བཏགས་མ་གཏོགས་ལྷན་ཅིག་ཡོད་མ་རེད། ལགས་སོ། ངས་དྲི་བ་ཞིག་ན་ཐོག་མ་ནས་དྲི་བ་ག་རེ་ཞིག་ཡིན་ཞུས་ན། ཚུལ་གསུམ་ཕྲ་མོ་ལ་གནས་པའི་སེམས་ཅན་དགེ་སློང་གི་རྒྱུད་ཀྱི་ཚུལ་གསུམ་ཤེས་པ་དེ་གང་ཟག་ག་ཚོད་དང་གང་ཟག་སུ་ཞིག་ལ་ཐོབ་ཀྱི་རེད་ཟེར་ཏེ། ཤེས་པ་ཡིན་ན་གཉེན་པོ་སྟོབས་ཀྱིས་ཤེས་པ་མ་ཡིན་ཏེ་བྱ་བ་ཚང་མ་གོས་ཆེན་དེ་ཡང་འགྲོ་བའི་ནང་དུ་སྐྱེ་སོང་སོང་བ། སོང་སོང་ན་ག་ཚོད་ཚུལ་གསུམ་ཕྲ་མོ་ལ་གནས་པའི་སེམས་ཅན་དགེ་སློང་ཡོད་པ། ཚུལ་གསུམ་ཕྲ་མོ་ལ་གནས་པའི་སེམས་ཅན་དགེ་སློང་གི་རྒྱུད་ཀྱི་ཚུལ་ཁྲིམས་ཀྱི་ཤེས་པ་དེ་ད་གང་ཟག་སུ་ཞིག་ལ་ཐོབ་ཀྱི་རེད་ཟེར། ཚུལ་གསུམ་ཕྲ་མོ་ལ་གནས་ པའི་སེམས་ཅན་དགེ་སློང་ཞོར་ལ་ཚུལ་གསུམ་ཕྲ་མོ་ལ་གནས་པའི་སེམས་ཅན་དགེ་སློང་གི་རྒྱུད་ཀྱི་ཚུལ་ཁྲིམས་ཀྱི་ཤེས་པ་དེ་གང་ཟག་སུ་ཞིག་ལ་ཐོབ་ཀྱི་རེད། དེ་ངས་ཤེས་པ་དེ་གང་ཟག་སུ་ཞིག་ལ་ཐོབ་ཀྱི་རེད་ཟེར་གོ་སོང་། ཚུལ་ཁྲིམས་ཀྱི་ཤེས་པ་དེ་ལ། ཨོ་ཚུལ་ཁྲིམས་ཀྱི་ཤེས་པ་དེ་ལ། དེ་ག་ཟེར་དེ་གོ་གང་ཟག་གཅིག་གི་རྒྱུད་ལ་ཕར་འགྲོ་སྐད་ཆ་ཡོད་མ་རེད་དེ། དེ་སུའི་རྒྱུད་ལ་ཐུག་པ་རེད། ཤེས་བཞིན་ཕྲ་མོ་ལ་བརྟེན་པའི་གནས་སྐབས་སུ་གང་ཟག་འཆི་འཕོ་བ་དང་གང་ཟག་དེའི་རྒྱུད་ཀྱི་ཚུལ་ཁྲིམས་དེ་ཞིག་ཡོད་རེད། ཚུལ་ཁྲིམས་ཞིག་ཡོད་དེ་ཁོ་རང་ལོག་ལོག་ནས་ཀྱི་ནུས་པ་ཙམ་མ་གཏོགས་དེ་གང་ཟག་གཅིག་གི་རྒྱུད་ལ། ཐུག་ག་ད་གཉེན་པོ་སྟོབས་བཞིའི་སྐབས་སུ་རེད། གཉེན་པོ་སྟོབས་བཞིའི་སྐབས་ནི་མ་རེད་དེ། ལགས་སོ། ངས་དྲི་བ་ཅིག་དྲི་བ་ཅིག་གཞུང་བྱས་པ་ཡིན་ན། དེ་ནས་ཐལ་རང་གཉིས་ཀྱི་གཙོ་བོ་ཁྱད་པར་དེ་རང་མཚན་ཉིད་གྲུབ་པ་ཁས་བླངས་མ་བླངས་ཀྱི་ཁྱད་པར་ཤེས་ཡོང་དུས། དེ་ནས་ཞེན་ཚུལ་ཡོད་ཚད་ཉིད་ཀྱི་རང་མཚན་ཉིད་མ་གྲུབ་པ་ཞལ་གྱིས་བཞེས་ཀྱི་རེད་གསུངས་འདུག་བ། ཞེན་ཚུལ་ཡོད་ཚད་ཀྱི་གཞུང་རང་ལ་བསྡུས་པ་ཡིན་ན་རྒྱ་ཆེར་འགྲེལ་གྱི་སྒྲོན་མ་ཟེར་ན་རང་བཞིན་མ་གྲུབ་པ་ལྟ་བ་གསུངས་འདུག་བ། ད་དེ་འདྲའི་གསལ་པོ་ཡོད་གི་ཡོད་གི་ལ་དེ་ནས་རང་བཞིན་གྱིས་གྲུབ་པ་ཁས་བླངས་ཀྱི་རེད་ཟེར་ནས་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་ད་ཞེན་ཚུལ་ཡོད་ཚད་རང་གི་ཚུལ་འདི་ལ་བརྟེན་ནས་ཞེན་ཚུལ་ཡོད་ཚད་ཀྱི་རང་བཞིན་གྱིས་གྲུབ་པ་ཁས་བླངས་ཀྱི་རེད། རང་མཚན་ཉིད་གྲུབ་པ་ཁས་བླངས་ཀྱི་རེད། ཚུལ་ཡོད་རེད་ཡོད་མ་རེད། དེ་ལས་གཞན་པའི་དགེ་ལུགས་པ་ལ་ཡང་ཞེན་ཚུལ་ཡོད་ཚད་ལ་སོགས་པ་དེ་དག་རང་མཚན་ཉིད་གྲུབ་པ་ཁས་བླངས་པའི་རྒྱ་ཡིག་ཁུངས་ཚད་ལྡན་ག་རེ་ཡོད་རེད། དེ་ཚིག་དང་དེ་ནས་ཤེས་རབ་སྒྲོན་མེ་རང་གི་ཡང་རང་བཞིན་གྱིས་མེད་རང་མཚན་ཉིད་མ་གྲུབ་ཟེར་ཚིག་མང་པོ་ཅིག་ལས་དེ་རེད་ད། ཡིན་པ་ཡང་དེ་དང་སྦྱར་ནས་རང་ངོས་ནས་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་ཅེས་དེ་ཁོ་ཚིག་ལས་སེམས་པ་ཙམ་གྱིས་དེ་ལ་དེ་ནུས་པ་གི་ཡོད་མ་རེད། དེ་ཡོངས་སུ་རྫོགས་པ་དེ་ག་རེ་དགོས་དེ་དགོས་རེད་ཟེར་ཏེ་དོན་དམ་པར་རང་ངོས་ནས་མ་གྲུབ་པ་དང་དོན་དམ་པར་རང་བཞིན་དུ་མ་གྲུབ་པ་འདི་ལྟ་བུ་ན་བཞིན་ཅི་འགྲུབ་དགོས་མི་འགྲོ་ཟེར་ཏེ་ཅིས་ཏེ། ད་ད་ལྟ་འགྲོ་བ་གཙོ་བོ་ག་རེ་རེད་ཟེར་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མེ་དྲངས་པ་ནང་ནས་ག་རེ་རེད་ཟེར་བ་དེ་གཟུགས་ལ་སོགས་པ་དེ་རང་ངོས་ནས་ཡོད་དགོས་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་དགོས་རེད་ཟེར་ཏེ་རྗེ་རིན་པོ་ཆེ་མི་བཞེད་དེ་གསུངས་ཡོད་པ་དེ་ལ་དེ་ཚོའི་ཤེས་བྱ་ལ་བརྟེན་ནས་རང་རྒྱུད་པས་རང་གི་མཚན་ཉིད་གྲུབ་པ་ཞིག་ཅི་བྱ་བ་རེད། དེ་འདྲའི་བ་བྱུང་ཡོད། ལགས་སོ། ད་ལྟ་ཆུ་དང་སྐར་མ་45་ནས་ཆུ་དང་སྐར་མ་55་བར་སྐར་མ་10་རིང་བགྲོ་གླེང་གཙོ་སྐྱོང་བ་མཆོག་ནས་མཇུག་སྡོམ་གསུང་བཤད་གནང་རྒྱུ། ད་ནི་དེ་སྔ་དྲོ་གི་ད་ང་ཚོ་ད་སོ་ད་བགྲོ་གླེང་གི་མཛད་འཆར་དེ་ཚོ་སུ་འབྲེལ་བ་བྱུང་བསམ་པ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་ནས་ད་མཐའ་མ་དེ་ལ་ནི་གཙོ་སྐྱོང་བ་གི་ཐོག་ནས་ཨ་ནི་ཅིག་འོ་མཇུག་སྡོམ་ཅིག་གནང་དགོས་འདུག་དེ་བཟོ་སྟངས་དེ་ཡིན་པ། ད་གཙོ་སྐྱོང་བ་གི་ཐོག་ནས།